རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་མ་གནང་པ་ཡིན་ན། ཨ་ནི་འབྲེལ་མོལ་ལམ་ལྷོང་ཡོང་ཐུབ་མེད་པ་དེ་གསལ་པོ་བྱས་བཟོས་པ་རེད། ཨ་ནི་ལྷག་པར་དུ་བོད་རིགས་ཡོངས་རྫོགས་གཅིག་གྱུར་ཟེར་ཡ་དེ་བྱུང་རབས་ནང་ལས་བྱུང་ཡོད་མ་རེད་ལ། ཨ་ནི་མ་འོངས་པ་ལ་དེ་ཡོང་ཐབས་ཡོད་མ་རེད་ཟེར་བྱས་ནས་དེ་གསལ་པོ་བྱས་ལབ་པ་རེད། དེ་འདྲ་ཡིན་ཙང་ད་ཕར་སྡོམ་རབ་བརྒྱབ་ཡོང་དུས་སྐབས་ལ་ང་ཚོའི་བསམ་ཚུལ་མ་མཐུན་པ་ཡོང་ས་གཙོ་བོ་རབ་དེ། ལོ་རྒྱུས་ཀྱི་ངོས་འཛིན་བྱེད་སྟངས། བོད་རིགས་ཀྱི་རྒྱ་ཁྱོན། ཆོལ་གསུམ་གྱི་བོད་རིགས་ཡོངས་རྫོགས་ཆིག་སྒྲིལ་བྱས་དང་མ་བྱས། དེ་གཉིས་ལ་ཡ་འགལ་ཟླ་གཙོ་བོ་རབ་ཅིག་ཡིན་པ་དེ་ད་འབྲེལ་མོལ་དང་པོའི་སྐབས་ནས་ག་ལ་གང་འཚམ་གསལ་པོ་བྱས་ཆགས་པ་རེད། དེ་ཡིན་ཙང་འབྲེལ་མོལ་གཉིས་པ་ནས་བཟུང་སྟེ་ཨ་ནི་ང་ཚོས་ཁོ་རང་ཚོས་གང་བཤད་པ་དེ་ཚོ་ལ་ཡ། ཚིག་ཐོག་ཚིག་བཞག་གི་ལན་ཡིག་ཐོག་ལ་ཡ། འབྲེལ་མོལ་དང་པོའི་སྐབས་ལ་གང་བཀའ་མོལ་བྱུང་བ་བྱས་ཏེ་ལན་ཡིག་ཐོག་ལ་སྤྲད་ཡོད་རེད། གཉིས་པའི་སྐབས་ལ་གང་བཀའ་མོལ་བྱུང་བ་བྱས་ཏེ་གསུམ་པའི་སྐབས་ལ་ཡིག་ཐོག་ལ་སྤྲད། དེ་ནས་བྱས་ནས་ཨ་ནི་ང་ཚོས་ཡིག་ཐོག་ལ་ཡ། ཚུར་བཤད་པ་དེ་ཚོ་ཡང་སྒྲ་འཛིན་ཁུར་ཐག་གི་ནང་ལ་བཅུག་བྱས་རྗེས་མ་ཡིག་ཐོག་ལ་ཕབ་ཀྱི་ཡོད་རེད། ཕར་གང་གསུངས་པ་བྱས་སྒྲ་འཛིན་ཁུར་ཐག་ལ་བཅུག་གི་ཡོད་རེད། ཡིག་ཐོག་ལ་ལན་སྤྲད་ཀྱི་ཡོད་རེད། དེ་ནས་བྱས་ནས་ཨ་ནི། སྐད་ཆ་དེ་ཞེ་དྲག་གི་གཏིང་ཟབ་པོ་དང་ཞིབ་ཚགས་པོ་བྱས་ནས། འབྲེལ་མོལ་ཐེངས་བདུན་གྱི་བར་དུ་འདུག་སེ་བྱེད་ཡག་གི་གནས་བབ་བྱུང་བ་རེད། ཨ་ནི་དེའི་ནང་ནས་ང་ཚོའི་ངོས་ནས་ད་གོ་བཤང་བྱེད་ཐབས་མེད་པ་དེ། བྱུང་རབས་ཀྱི་ཐོག་ནས་བོད་རྒྱ་ཁོངས་ཡིན་པ་དེ་ཁས་ལེན་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་བདེན་པ་མ་རེད། བདེན་པ་མིན་པ་ཅིག་གིས་ངོས་ལེན་བྱས་ན་འགྲིག་གི་ཡོད་མ་རེད། ཨ་ནི་བོད་རིགས་ཡོངས་རྫོགས་གཅིག་གྱུར། བོད་རིགས་ཡོངས་རྫོགས་རང་སྐྱོང་འཛིན་སྐྱོང་གཅིག་འོག་ལ་དགོས་ཡ་དེ། ང་ཚོའི་རང་བཙན་བློས་བཏང་ཡ་གི་རྒྱུ་མཚན་གཅིག་ཆགས་བསྡད་ཡོད་རེད། རྩ་དོན་རབ་གཅིག་ཆགས་བསྡད་ཡོད་རེད། གལ་སྲིད་ང་ཚོ་ཁ་བྲལ་བཙུགས་པ་ཡིན་ན། 51གི་ལོ་ལ་གང་ཕར་ཤོར་བ་དེ་ཚུར་རྩོད་ཡག་གི་བཟོ་འདྲ་ཅིག་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་རང་སྐྱོང་བཙུགས་པ་ཡིན་ན་བོད་མི་ས་ཡ་དྲུག་དེ་བོད་སྐད་རྒྱབ་མཁན་རྩམ་པ་ཟ་མཁན་གང་ག་ལོ། གཅིག་གྱུར་ཡོང་ཡག་འཛིན་སྐྱོང་གཅིག་འོག་ལ་ཡོང་ཡག་གི་རེ་བ་རྒྱག་ཡག་ཡོད་རེད། དེ་རེ་བ་རྒྱག་ཡག་ཡོད་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ང་ཚོ་རེ་བ་དེ་རག་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ཡིས་ང་ཚོའི་རྩ་དོན་འདི་བློས་བཏང་ཐུབ་ཀྱི་མ་རེད་ཟེར་ཕྱིན། ད་རྗེས་མ་གི་འབྲེལ་མོལ་མང་ཆེ་བ་གི་ནང་ལོགས་ལ་ཡ། དོན་ཚན་དེ་གཉིས་ཐོག་ལ་བསྐྱར་ལྡབ་ཡང་ལྡབ་རབ་བྱས་ནས་རྩོད་བསྡད་པ་རེད། ད་དེ་མ་ཡིན་པའི་དོན་ཚན་རྩ་དེ་མིན་དེ་གཞན་པ་ད་ཡོད་རེད། བོད་ཀྱི་ནང་ལ་དམག་བཞག་ཆོག་གི་མ་རེད་གསུངས་པ་དེ་འགྲིག་གི་མི་འདུག་ཟེར་རབ། ཨ་ནི་མི་འབོར་སྤོ་བཤུད་བྱས་པ་དེ་ངོས་ལེན་མ་བྱས་པ་དེ་འགྲིག་གི་མི་འདུག་ཟེར་རབ། ཨ་ནི་རྩ་འཛིན་གསུམ་ལ་ཡང་ངོས་ལེན་མ་བྱས་འགྲིག་གི་མི་འདུག་ཟེར་ལ་སོགས་པ་ལ་སོགས་པ་ཡོད་རེད། དེ་ད། གལ་ཆེ་ཤོས་ད་ཕྱོགས་གཉིས་ཆ་ནས་དཔེ་ཞེ་པོ་ཅིག་གི་མཁྲེགས་པོ་ཆགས་འགྲོ་ཡ་དེ་དོན་ཚན་གཉིས་པོ་དེ་རེད། 2008ཀྱི་ལོ་ལ་ང་ཚོས་གོ་པལ་པུར་གྱི་འཆར་གཞི་ནང་བཞིན་བྱས་པ་ཡིན་ན་འབྲེལ་མོལ་བྱེད་ཡག་གི་འཆར་གཞི་ཡོད་མ་རེད། 2008ལ་ཨོ་ལིམ་པིག་འཁེལ་གྱི་ཡོད་པ་ཡིན་ཙང་དེ་ལོ་དེ་འབྲེལ་མོལ་མ་བྱས་ན་ཟེར་ནས། ད་ཡིན་ནའི་རྗེས་མ་བོད་ཀྱི་ནང་ལ་ཛ་དྲག་གི་གནས་ཚུལ་བྱུང་པ་ཡིན་ཙང་2008ཀྱི་ལོ་ལ་འབྲེལ་མོལ་ཐེངས་གཉིས་དང་། ནང་ལོགས་ཀྱི་གོ་བསྡུར་ཐེངས་གཅིག་བཅས་ཚར་གསུམ་སྐུ་ཚབ་རྣམ་པ་ཚོ་ཕེབས་དགོས་བྱུང་བ་རེད། ད་ཐེངས་བདུན་པའི་སྐབས་ལ་ཡ་ཁོ་རང་ཚོས་ལབ་ཡ་ལ། སྐྱབས་མགོན་རིན་པོ་ཆེས་མཚམས་རེ་ཡང་དག་པའི་རང་སྐྱོང་གསུང་གི་འདུག Genuine autonomy། མཚམས་རེ་མིང་དོན་མཚུངས་པ་ཞིག་ནས་གསུང་གི་འདུག Meaningful autonomy། མཚམས་རེ་ཚད་མཐོའི་རང་སྐྱོང་ཟེར་གསུང་གི་འདུག་དེ་གས་གསུངས་ཡོད་མ་རེད། ཚད་མཐོའི་རང་སྐྱོང་ཟེར་ཏེ། ཨ་ནི་ད་ག་ནང་བཞིན་བཀའ་བློན་ཁྲི་པའི་སྤྱི་བཏང་གི་རང་སྐྱོང་ལ་སོགས་པ། དེ་འདྲས་ཀྱི་ད་ཚིག་མི་འདྲ་བ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཤག་ཨ་ནི་ལྷག་པར་དུ་ཡང་ང་ཚོས་ཡང་ཡང་ཅིག་གི་ཐེངས་དྲུག་རིང་ལ་ཡ་འབྲེལ་མོལ་བྱས་པའི་སྐབས་ལ་ཁྱེད་རང་ཚོས་མངོན་འདོད་བཏོན་པ་བཙལ་ཏེ། ཁྲིམས་དང་སྒྲིག་གཞི་དང་མ་མཐུན་པ། རྩ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་མ་བསྡད་པ་ཞེ་པོ་ཅིག་འདུག་དེ་འདྲ་ཡིན་ཙང་ད་རྗེས་མ་འབྲེལ་མོལ་སྐབས་ལ་ཡ། རྒྱལ་བ་རིན་པོ་ཆེས་དངོས་གནས་གསུང་ཡག་གི་རང་སྐྱོང་དེ་ག་རེ་རེད། མིང་དོན་མཚུངས་པ་གསུངས་པ་ཡིན་ནའི་འདྲ་འདུག་དོན་དང་ལྡན་པ་གསུངས་པ་ཡིན་ནའི་འདྲ་འདུག་ཡང་དག་པ་གསུངས་པ་ཡིན་ནའི་འདྲ་འདུག་དེ་ད་ཞིབ་ཚགས་པོ་ཅིག་དེ་འདྲས་ཀྱི་རང་སྐྱོང་དེ་འདི་རེད་ད་ཟེར་བྱས་ནས་ཞིབ་ཚགས་པོ་ཅིག་གི་གསུངས་པ་ཡིན་ན། ང་ཚོ་དེ་བསམ་བློ་བཏང་ཡག་ལ་སྟབས་བདེ་པོ་ཡོང་ས་རེད་ཟེར་བྱས་ནས། བློན་ཆེན་རྒན་གཞོན་གཉིས་ཆ་འཐབ་ཕྱོགས་གཅིག་གྱུར་བློན་ཆེན་རྒན་གཞོན་གཉིས་ཆ་གིས་ མཐའ་མའི་མཇུག་སྡོམ་འདི་བརྒྱབ་པ་ཡིན་ཙང་། འབྲེལ་མོལ་ཐེངས་བརྒྱད་པའི་སྐབས་ལ་ཡང་ང་ཚོ་བསམ་འཆར་གྱི་ཡིག་ཆ་འདི་སྤྲད་ཡ་གོ་སྐབས་འདི་འདུག་ཟེར་མ་ཡོང་བསྡད་པ་ཅིག་རེད། ད་བསམ་འཆར་གྱི་ཡིག་ཆ་འདིའི་ནང་ལ་དོན་དག་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གསུང་ཡག་གི་མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་དེ་ག་རེ་ཡིན་པ་དེ་འགྲེལ་བཤད་ཆ་ཚང་བརྒྱབ་ཡོད་རེད། དོན་དག་གཉིས་པ་དེ་རྩ་ཁྲིམས་དང་མཐུན་གྱི་མི་འདུག་ལམ་སྲོལ་དང་མཐུན་གྱི་མི་འདུག་ཟེར་ཡ་དེའི་ལན་ལ་ཡ། ང་ཚོའི་མངོན་འདོད་དོན་ཚན་རེ་རེ་བཞིན་དུ་རྩ་ཁྲིམས་ཀྱི་ལུང་དྲངས་ནས། ད་ག་ནང་བཞིན་རང་སྐྱོང་གི་བཅའ་ཁྲིམས་ཀྱི་ལུང་དྲངས་ནས་ཁྲིམས་མཐུན་ཡིན་པ་དེ་འདི་ནང་ལ་གསལ་པོ་བྱས་ནས་བཟོས་ཡོད་རེད། ད་དོན་ཚན་གསུམ་པ་དེ་དེ་ད་ལྟ་བོད་ལ་མེད་པ་དང་ཨ་ནི་ག་འདྲས་བྱས་ནས་བོད་ལ་ལག་ལེན་བསྟར་ཐུབ་ཀྱི་རེད། དེའི་གནས་ཚུལ་དེ་གསལ་པོ་བྱས་བཟོས་ཡོད་རེད། དེ་ཡིན་ཙང་ད་ལྟའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་དེ་ཡིག་ཆ་ཞེ་དྲག་གི་ཚད་མཐོ་པོ་དང་དོན་དང་ལྡན་པ་ཅིག་རེད། བྱས་ཙང་འདི་ཁྲིམས་དོན་གྱི་ཐོག་ནས་ཁྲིམས་ཀྱི་ཁྱད་མཁས་ཀྱི་མི་སྣ་མང་པོ་དང་མཉམ་དུ་གོ་བསྡུར་བྱས་ནས་བཟོས་པ་རེད། སྲིད་དོན་གྱི་ཐོག་ནས་སྲིད་དོན་གྱི་ཆེད་མཁས་ཀྱི་མི་སྣ་མང་པོ་དང་གོ་བསྡུར་བྱས་ནས་བཟོས་པ་རེད། གང་ང་རང་ཚོས་ད་འབྲེལ་མོལ་ཐེངས་བདུན་གྱི་ནང་ལ་ཡ་བྱུང་བའི་བགྲོ་གླེང་དང་ཉམས་མྱོང་གང་བྱུང་བ་བཅས་དེ་སྡོམ་བརྒྱབ་རྗེས། ད་དོན་དག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་ང་ཚོའི་མངོན་འདོད་དེ་ཁྲིམས་དང་མཐུན་གྱི་མི་འདུག་ཟེར་ནས་ལན་རྒྱག་ཡ་མེད་པ། ཁོ་ཚོས་ད་ལྟ་འཛིན་བཞིན་པའི་ལམ་ལུགས་དང་མཐུན་གྱི་མི་འདུག་ཟེར་ཡ་གི་ལན་རྒྱག་ཡ་མེད་པ། ཁོ་ཚོས་ད་ལྟ་སྐྱོང་བཞིན་པའི་སྲིད་ཇུས་དང་མཐུན་གྱི་མི་འདུག་ཟེར་ནས་ལན་རྒྱག་ཡ་མེད་པ། དེ་གསུམ་གྱི་གནས་བབ་དེ་བསམ་བློའི་ནང་ལ་བཞག་བྱས། ཨ་ནི་ཡིག་ཆ་དེ་བཟོ་སྟངས་དེ་འདྲ་ཞིག་བཟོས་པ་རེད། ཡིག་ཆ་དེའི་བར་དུ་སླེབས་སྟངས་དེ་འདུག་ཟེར་ནས་སླེབས་པ་རེད། ཨ་ནི་བཟོ་སྟངས་དེ་འདྲ་ཞིག་རེད་ཟེར་བྱས་ནས། ད་རྒྱབ་ལྗོངས་ངོ་སྤྲོད་དེ་འདྲ་རབ་ཅིག་རེད། ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡག་གི་ཡིག་ཆ་དེ་གཅིག་བྱས་ན་མང་པོའི་ཕྱག་ལ་ཡོད་རྒྱུ་རེད། མེད་པ་ཡིན་ན་དྲ་རྒྱ་ནས་གཟིགས་རོགས་གནང་། དེ་དོན་ཚན་རབ་བདུན་ལ་དབྱེ་བ་ཕྱེ་ནས་ཡིག་ཆ་དེ་བཟོས་ཡོད་རེད། དོན་ཚན་དང་པོ་དེ་ངོ་སྤྲོད་རེད། ངོ་སྤྲོད་དེ་ཞེ་དྲག་གལ་ཆེན་པོ་ཞིག་མ་རེད། ད་ཡིག་ཆ་འདི་བཟོ་ཡག་གི་བྱུང་སྟངས་ག་རེ་ཡིན་པ་དེ་ནང་བྲིས་ཡོད་རེད། དེ་ཡི་གེ་ཁོ་རང་ཀློག་གནང་པ་ཡིན་ན་མ་ཕྱིན་པ་གང་ཡང་ཡོད་མ་རེད། གཉིས་པ་དེ་བོད་རིགས་གཅིག་གྱུར་ངོ་བོ་ལ་བརྩི་བཀུར་བྱེད་དགོས་ཟེར་ཡ་དེ་རེད། བོད་རིགས་གཅིག་གྱུར་གྱི་ངོ་བོ་ལ་བརྩི་བཀུར་བྱེད་དགོས་ཟེར་ཡ་དེ་དོན་དག་གལ་ཆེན་པོ་ཞིག་རེད། དཔེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་གི་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་གནས་བབ། དེ་National Integrity ཟེར་བ། National Integrity ཨིན་ཇི་སྐད་ལ་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་དང་རྩ་ཆེན་པོ། དེ་ལ་ཡ་གནོད་སྐྱོན་ཕྱིན་པ་ཡིན་ན་ད་དཔེ་རྒྱལ་ཁབ་ཀྱི་ཁ་གཏད། མང་ཚོགས་ཀྱི་ཁ་གཏད་ད་ཞེ་པོ་ཅིག་རེད་ཟེར་བ་རེད་བ། དེ་འདྲ་ཡིན་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་56ལས་གྲུབ་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་འབོར་ཡོངས་རྫོགས་ཀྱི་གཅིག་གྱུར་ལ་ཡ་བརྩི་བཀུར་བྱེད་དགོས་ཀྱི་ཡོད་ན། རྩ་ཆེན་པོ་བརྩི་དགོས་ཀྱི་ཡོད་ན། དེའི་ཆ་ཤས་སུ་གྱུར་པའི་མི་རིགས་དེ་ཚོ་གིས་གཅིག་གྱུར་དེ་རྩ་ཆེན་པོ་བརྩི་དགོས་ཀྱི་རེད། དེ་མ་བརྩིས་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱོན་ཡོངས་ཀྱི་མི་འབོར་གྱི་ཆ་ཤས་སུ་གྱུར་པའི་མི་རིགས་གཅིག་གི་གཅིག་གྱུར་གྱི་ངོ་བོ་ལ་ཡ་དེ་གལ་ཡོད་མ་རེད། དེ་ཁོ་ཁ་བྲལ་བཏང་ཞིག་ན་འགྲིག་གི་རེད་ཟེར་ལབ་ཡིན་ན། ཨ་ནི་ཁྱོན་ཡོངས་ཀྱི་གཅིག་གྱུར་དེ་ལ་ང་ཚོ་ག་འདྲས་བརྩི་བཀུར་བྱེད་ཐུབ་ཀྱི་རེད། ད་དེ་རྩོད་གཞི་ཟེར་ནས་མི་འདུག་རྒྱུ་མཚན་གཙོ་བོ་རབ་ཅིག་དེ་རེད། བོད་རིགས་ཟེར་ཡ་དེ་ག་འདྲས་བྱས་པ་རེད་ཟེར་ན། ད་ལྟ་འཛིན་སྐྱོང་གི་ཆ་ནས་དུམ་བུ་མང་པོ་ཅིག་ལ་བགོས་བཞག་ཡོད་རེད་དེ། འཛིན་སྐྱོང་གི་དུམ་བུ་མང་པོ་ལ་ཡ་བགོས་མིན་ལ་མ་ལྟོས་པའི་བོད་རིགས་ཡོངས་སུ་རྫོགས་པ་དེ། ད་ལྟ་རྒྱ་མི་གིས་བོད་རིགས་ཟེར་ལབ་བསྡད་ཡ་བོད་རིགས་ཡོངས་སུ་རྫོགས་པ་དེ། གྲངས་ཉུང་མི་རིགས་55གི་དབྱེ་བ་ཕྱེ་དུས་ག་ལ་གཅིག་རེད་མ་གཏོགས། དེ་ནང་ལ་གསུམ་བཞི་ལྔ་དེ་འདྲ་ཡོད་མ་རེད། གྲངས་ཉུང་མི་རིགས་55གི་ནང་ལ་བོད་རིགས་ཟེར་ཡ་དེ་མི་རིགས་གཅིག་རེད། དེ་འདྲ་ཡིན་ཙང་། ཨ་ནི་བོད་མི་གཅིག་གྱུར་གྱི་ངོ་བོ་དེ་ལ་ཡ་ རྒྱ་ནག་གཞུང་གིས་ངེས་པར་དུ་བརྩི་བཀུར་གནང་དགོས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་རེད། གང་ཡིན་ཟེར་ན་རྩ་ཁྲིམས་ནང་ན་གསལ་བའི་མི་རིགས་ས་གནས་རང་སྐྱོང་གི་དམིགས་ཡུལ། གཞི་རྩའི་ལྟ་བ། ཨ་ནི་མི་རིགས་འདྲ་མཉམ་བྱེད་རྒྱུ་གི་ལྟ་གྲུབ་ཀྱི་གཞི་རྩ་དེ་ཚོ་ཚང་མ་ནང་ལ་ཡ་མི་རིགས་ཁ་བྲལ་མ་བཏང་ཡ་དེ་གལ་ཆེན་པོ་རེད་ཟེར་ནས། ཁོ་རང་ཚོ་གི་ཡིག་ཆ་མང་པོ་ནང་ལ་ཡོད་རེད། མི་རིགས་གཅིག་དུམ་བུ་མང་པོ་བགོས་པ་ཡིན་ན། སྔས་མ་བཙན་རྒྱལ་རིང་ལུགས་དང་མ་རྩའི་རིང་ལུགས་པ་དེ་ཚོས་དུམ་བུར་བགོས་ནས་དབང་བསྒྱུར་བྱས་ཟེར་ཡག་གི་Divide and Rule ཟེར་ཡག་གི་ལྟ་གྲུབ་ཅིག་ཡོད་རེད། དཔེར་ན་དབྱིན་ཇི་རྒྱ་སྐྱེད་རིང་ལུགས་པ་དེ་ཚོས་རྒྱལ་ཁབ་གཞན་པའི་ཐོག་ལ་དབང་བསྒྱུར་བྱས་པའི་སྐབས་ལ། དབྱིན་ཇི་དང་པོར་ཅུ་གལ་དང་དེ་འདྲས་ཀྱི་ད་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་ལ་ཡ་དབང་བསྒྱུར་བྱེད་མཁན་ཧྥ་རན་སི་དེ་འདྲ་བྱུང་བ་རེད་པ། ཁོ་ཚོའི་རྒྱལ་ཁབ་ཚོར་དབང་བསྒྱུར་བྱེད་དུས་ག་འདྲ་བྱེད་པ་རེད་ཟེར་ན། རྒྱལ་ཁབ་དེའི་ནང་ལོགས་ཀྱི་མི་རིགས་བྱས་ཏེ་དབྱེ་བ་ཕྱེ་བྱས། སྐད་ཡིག་གི་ཆ་ནས་དབྱེ་བ་ཕྱེ་ཐུབ་ཀྱི་འདུག་གས། ལེགས་བྱང་གི་ཆ་ནས་དབྱེ་བ་ཕྱེ་ཐུབ་ཀྱི་འདུག་གས། ཡང་རིགས་ཀྱི་ཆ་ནས་དབྱེ་བ་ཕྱེ་ཐུབ་ཀྱི་འདུག་གས། ཡང་མིན་ན་གྲལ་རིམ་གྱི་ཆ་ནས་དབྱེ་བ་ཕྱེ་ཐུབ་ཀྱི་འདུག་གས། དེ་བྱས་ཏེ་དབྱེ་བ་ཕྱེ། ཁོ་ཚོ་མ་འཆམ་པ་བཟོས། ཁོ་ཚོ་མ་འཆམ་པའི་སྐབས་ལ་ཡ་དེ་སྒང་ལ་དབང་བསྒྱུར་བྱེད་ཡ་དེ་སྟབས་བདེ་པོ་བྱུང་གི་ཡོད་པ་ཡིན་ཙང་། Divide and Rule ཟེར་ཡ་དེ་རྒྱལ་གཅེས་རིང་ལུགས་པ་ཚོས་ལག་ལེན་བསྟར་ཡག་གི་ལག་ཆ་ཅིག་རེད། ད་དེ་ད་ལྟ་ཡང་དུས་རབས་21པའི་ནང་ལ་མར་ཁེ་སི་ལེ་ནིན་གྱི་རྗེས་ལ་འགྲོ་མཁན་གྱི་སྤྱི་ཚོགས་རིང་ལུགས་ཡིན་ཟེར་མཁན་གྱི་གུང་ཁྲན་གྱིས་དེ་ལག་ལེན་བསྟར་ཡིན་ན་འགྲིག་གི་མི་འདུག། བྱས་ཙང་བོད་ཀྱི་མི་རིགས་ཡོངས་སུ་རྫོགས་པ་ལ་ཡ་སྐད་ཡིག་ལེགས་བྱང་། ནང་དོན་རིག་པའི་སྲོལ་རྒྱུན། ཡུལ་གྱི་གོམས་པའི་གཤིས་ལུགས་འདི་བཅས་དེ་མི་རིགས་གཅིག་གི་ཐུན་མོང་མ་ཡིན་པའི་གྲུབ་ཆ་གཅིག་ཡོད་རེད་མ་གཏོགས། མི་རིགས་མང་པོ་གཅིག་གི་ཐུན་མོང་མ་ཡིན་པའི་གྲུབ་ཆ་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་འཚོ་བའི་གནས་སྟངས་དང་ས་ཁམས་ཁོར་ཡུག་གི་ཆ་ནས་ཡང་བོད་རིགས་དེ་རྦད་དེ་ལོགས་ཀ་ཅིག་གྲུབ་ཆ་གཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། ཨ་ལས་ས་གནས་ཁོ་རང་བལྟས་པ་ཡིན་ན། ས་བབ་ཀྱི་ས་ཁྲ་དེ་ཚོ་ལ་གཟིགས་དང་། བོད་ཀྱི་ད་ལྟ་མཐོ་སྒང་ཅིག་ཡོད་རེད་པ། པི་ལེ་ཊོ་ཅིག། དེ་དང་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ས་ཁྲ་གཉིས་པོ་དེ་འདྲ་པོ་འདྲ་པོ་ཡོད་རེད། ཧང་གོག་སུ་རབ་ཅིག། བོད་ཀྱི་མཐོ་སྒང་དེ་ནི་འདྲ་ཅིག་རང་ཡོད་རེད། ད་ཏོག་ཙམ་ཏོག་ཙམ་ཡར་མར་ས་མཚམས་དེ་བ་ལ་ཏོག་ཙམ་ཏོག་ཙམ་ཁྱད་པར་འགྲོ་གི་རེད་མ་གཏོགས། ཁོ་ས་བབ་དང་མི་རིགས་ཀྱི་གནས་སྟངས་གཅིག་པ་གཅིག་པ་ཅིག་གནས་ཡོད་རེད། དེ་འདྲ་ཡིན་ཙང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་རིགས་ཚོ་ལ་ཡ་གྲངས་ཉུང་མི་རིགས་55འི་ནང་ནས་མི་རིགས་གཅིག་རང་ལ་ངོས་འཛིན་བྱེད་དགོས་དང་། མི་རིགས་གཅིག་པུ་དེའི་གཅིག་གྱུར་གྱི་ངོ་བོ་ལ་ཡ་ངོས་འཛིན་དང་སྲུང་སྐྱོབ་བརྩི་འཇོག་བྱེད་དགོས་རེད་ཟེར་ནས་དེ་གལ་གནད་ཆེན་པོ་བྱས་ནས། གསལ་བཤད་བྱེད་ཡ་དོན་ཚན་དང་པོ་དེ་རེད། དོན་ཚན་གཉིས་པ་དེ། བོད་མི་ཚོའི་མངོན་འདོད་ག་རེ་ཡོད་རེད། དེའི་ཐོག་ལ་འགྲེལ་བཤད་རྒྱག་གི་ཡོད་རེད། བོད་ཀྱི་ཐུན་མོང་མ་ཡིན་པའི་བྱུང་རབས། ད་ག་ནང་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལེགས་བྱང་། བོད་ཀྱི་ཐུན་མོང་མ་ཡིན་པའི་ནང་དོན་རིག་པའི་སྲོལ་རྒྱུན། བྱུང་རབས་ཟེར་ཡ་དེ་དབྱིན་ཇི་སྐད་ལ་ཧི་སི་ཊོ་རི་ཟེར་ཡ་དེ་རེད། ལེགས་བྱང་ཟེར་ཡ་དེ་ཀལ་ཅར་ཟེར་ཡ་དེ་རེད། ནང་དོན་རིག་པའི་སྲོལ་རྒྱུན་ཟེར་ཡ་དེ་སི་པི་རི་ཅུ་ཨལ་ཊེ་ཌི་ཤན་ཟེར་ཡ་དེ་རེད། དེ་འགྲོ་བ་མི་རིགས་ཀྱི་རྩ་ཆེའི་ཁྱད་ནོར་ཅིག་ཆགས་བསྡད་ཡོད་རེད། བོད་རིགས་རྐྱང་རྐྱང་གི་མ་རེད། བྱས་ཙང་བོད་མི་ཚོའི་ཕ་མེས་ནས་བྱས་ནས་མི་རབས་ནས་མི་རབས་བརྒྱུད་དེ་སྲོག་ལས་གཅེས་པར་བཟུང་ཡག་གི་འདིའི་གནས་སྟངས་དེ། བྱུང་རབས་དང་ལེགས་བྱང་དང་ནང་དོན་རིག་པའི་སྲོལ་རྒྱུན་དེ་ང་ཚོས་ཞེ་པོ་ཅིག་སྲུང་སྐྱོབ་བྱས་ཡོད་རེད་ལ། མ་འོངས་པའི་དོན་དག་ལ་མ་འོངས་པའི་དུས་ལ་སྲུང་སྐྱོབ་བྱེད་ཡག་གི་འདོད་པ་ཡོད་རེད། དུས་རབས་21པའི་ནང་ལ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་དགོས་མཁོ་བཅས་ཆགས་བསྡད་ཡོད་རེད། དེ་ཡིན་ཙང་གོང་འཕེལ་གཏང་གི་ཡིན་ཟེར་བྱས་ནས། འདི་ད་ང་ཚོ་མངོན་འདོད་ཀྱི་གཞི་རྩ་རབ་དེ་ཡིན་ཟེར་བ་རེད། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ལ་བསྡད་པ་ཡིན་ན། དཔལ་འབྱོར་དང་ཚན་རིག་གི་ཡར་རྒྱས་ཐོག་ལ་གཅིག་བྱས་ན་ཕན་ཐོགས་ཡོང་མདོག་ཁ་པོ་རེད། ང་ཚོས་དེ་ནང་ལ་ཆ་ཤས་ལེན་གྱི་རེད། ཕྱར་གྲུ་མཉམ་འདེགས་བྱེད་ཐུབ་ཀྱི་རེད། དེ་དང་ཆབས་ཅིག་ཏུ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་ལེགས་བྱང་དེ་ཚོ་གཉིས་དོན་མ་བརླག་པ་བྱེད་རྒྱུ་དེ། ལྷག་པར་དུ་གདོད་མའི་མི་རིགས་འདུས་སྡོད་བྱེད་ས་ཀྱི་མཐོ་སྒང་གི་འཇིག་སླ་བའི་རང་བྱུང་ཁོར་ཡུག་བཅས་དེ་ཉེན་ཚབས་མི་ཡོང་བ་བཟོ་ཡ་དེ་ང་ཚོ་བོད་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཅིག་རེད། ལྷག་པར་དུ་བོད་མི་རིགས་ཀྱི་གནས་སྟངས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཆགས་བསྡད་ཡོད་རེད། དམིགས་བསལ་ཁྱད་ཆོས་ཡོད་པའི་དོན་དག་ར་བ་དེ་ལ་ཡང་གྲོས་མཐུན་དོན་ཚན་17དང་། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་རིམ་པའི་གསུང་བཤད་ཀྱི་ནང་ལོགས་ལ་བོད་དེ་ཐ་དད་ཡིན་པ་ཅིག་གསལ་པོ་ཞེ་པོ་བྱས་ནས་གསུངས་ཡོད་རེད། དེ་འདྲས་གསུངས་པ་ཡིན་ཙང་ང་ཚོའི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་མ་བརླག་པ་ཡོང་ཡག་དེ་དང་ཆབས་ཅིག་ཏུ་མི་རིགས་ཀྱི་མི་མཐུན་པ་བསལ་ནས་མི་རིགས་འདྲ་མཉམ་གྱི་གཞི་རྩའི་ཐོག་ལ་མི་རིགས་ཆིག་སྒྲིལ་ཡོང་ཡག་དེ་ལ་བརྟེན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བརྟན་ལྷིང་ཡོང་ཡག་དེ་བཅས་དེ་བོད་རིགས་ཀྱི་མངོན་འདོད་རེད། བྱས་ཙང་མངོན་འདོད་དེ་བཅས་དེ་འགྲུབ་པར་བྱེད་པ་ལ་ཡ་རང་སྐྱོང་གི་གནས་བབ་ཆ་ཚང་ཅིག་དགོས་ཀྱི་རེད་ཟེར། ད་དེ་སྤྱི་ཡོངས་ཀྱི་བཤད་པ་དེ་རེད། མདོར་བསྡུས་ནས་བཤད་པ་ཡིན་ན། བོད་མི་རིགས་ཀྱི་མངོན་འདོད་དེ་ཆབ་སྲིད་ཀྱི་དབང་ཆ་རྩོད་ཡག་གི་མངོན་འདོད་དེ་མ་རེད། བོད་མི་རིགས་ཀྱི་མངོན་འདོད་དེ་རྒྱ་མི་རིགས་དང་མཉམ་དུ་འགྲན་བསྡུར་བྱེད་ཡག་གི་མངོན་འདོད་དེ་མ་རེད། བོད་མི་རིགས་ཀྱི་མངོན་འདོད་དེ་བོད་ཀྱི་ནང་ལ་ཆབ་སྲིད་ཀྱི་དབང་འཛིན་པ་དང་འགོ་ཁྲིད་པ་སུས་བྱེད་ཀྱི་རེད། དེ་གནས་སྟངས་ཅིག་མ་རེད། ད་ག་རེ་ཟེར། བོད་མི་རིགས་ཀྱི་མངོན་འདོད་དེ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཆ་ནས་རྒྱ་ནག་དང་མི་མཐུན་པའི་ཆབ་སྲིད་ཀྱི་ལམ་སྲོལ་ཅིག་བཟུང་ཡག་གི་མངོན་འདོད་ཡོད་མ་རེད། བྱས་ཙང་ང་ཚོའི་འཐབ་རྩོད་དེ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་འཐབ་རྩོད་ཅིག་མ་རེད། གུང་ཁྲན་རིང་ལུགས་དང་མ་རྩའི་རིང་ལུགས་འཐབ་རྩོད་ཅིག་མ་རེད། འཐབ་རྩོད་ཅིག་མ་རེད། དེ་མིན་པ་ཡིན་ཙང་ཁོ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་འཐབ་རྩོད་ཅིག་ཆགས་ཀྱི་ཡོད་མ་རེད། རྒྱ་མི་རིགས་དང་བོད་མི་རིགས་གཉིས་དེ་དབྱེ་བ་ཕྱེ་ནས་མི་རིགས་ཀྱི་འཐབ་རྩོད་ཅིག་ཆགས་ཀྱི་ཡོད་མ་རེད། Racial conflict, racial discrimination ཟེར་ཡ་དེ་མིན་པ་རེད། ད་འོ་ན་ཆབ་སྲིད་ཀྱི་དབང་ཆའི་འཐབ་རྩོད། ཆབ་སྲིད་ཀྱི་ཚོགས་པ་ཡིན་ནའི་འདྲ་འདུག་མི་བྱེ་བྲག་པ་ཡིན་ནའི་འདྲ་འདུག་ཆབ་སྲིད་ཀྱི་དབང་ཆ་སུས་ཟིན་གྱི་རེད། དེའི་འཐབ་རྩོད་ཅིག་ཆགས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་རང་བཞིན་དང་ཆབ་སྲིད་ཀྱི་ངོ་བོ་ག་འདྲ་ཅིག་དགོས་རེད། ཆབ་སྲིད་ཀྱི་རང་བཞིན་དང་ཆབ་སྲིད་ཀྱི་ངོ་བོ་དེ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ བྱུང་རབས། ལེགས་བྱང་། ནང་དོན་རིག་པའི་སྲོལ་རྒྱུན། དེ་གསུམ་པོ་དེ་ཁོར་ཡུག་ག་འདྲས་ཅིག་གི་ནང་ལ་ཡག་པོ་ཞིག་འཛིན་སྐྱོང་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་ཆབ་སྲིད་ཀྱི་ཁོར་ཡུག་ཅིག་དགོས་ཀྱི་ཡོད་པ་དེ་ད་ང་ཚོའི་མངོན་འདོད་ཀྱི་སྙིང་པོ་རབ་དེ་དེ་རེད་ཟེར། དཔེར་ན་བདག་ཉིད་ཆེན་པོ་གྷན་དྷིས་རྒྱ་གར་རང་བཙན་རྩོད་སྒྲུབ་གནང་པའི་སྐབས་ལ་ཡ། ཚར་གཅིག་གིས་ཁོ་རང་གིས་གསལ་པོ་བྱས་གསུངས་ཡོད་རེད། མ་ཧཱ་བིར་ཏི་ཡ་གི་ཟེར་མཁན་རྒྱ་གར་གྱི་ཀོང་རེས་ཀྱི་ལས་བྱེད་པ་ལས་མི་དྲག་ཤོས་ཀྱི་སྐད་གྲགས་ཡོད་མཁན་གྲངས་གཅིག་རེད། དེས་ཉི་མ་གཅིག་གྷན་དྷི་ལ་སྐད་ཆ་དྲིས་འདུག་བ། ཇ་ཝ་ཧར་ལཱལ་ནེ་རུ་དང་ཁྱེད་རང་གཉིས་དགོངས་ཚུལ་མ་མཐུན་པ་ཡོད་རེད་ཟེར་ནས། གང་གས་ཅིག་བཤད་བསྡད་ཀྱི་འདུག་ག་རེ་རེད་ཟེར་ནས་དྲིས་པའི་སྐབས་ལ་གྷན་དྷིས་དང་པོ་གང་ཡང་ཡོད་མ་རེད་དེ་ད་ག་བཤད་བསྡད་པ་སོང་། མ་རེད་མ་རེད་ཅིག་ཡོད་ས་རེད། མང་པོ་ཅིག་ཡོད་རེད་ཟེར་གྱི་འདུག་དེ་ཅིག་གསུངས་དང་ཟེར་ལབ་དུས་སྐབས་ལ། རེད་ཏོག་ཙམ་མི་མཐུན་པ་ཡོད་རེད། ཇ་ཝ་ཧར་ལཱལ་གྱིས་ག་རེ་བསམ་གྱི་ཡོད་རེད་ཟེར་ན། དབྱིན་ཇི་དེ་བྱས་དེ་རྒྱ་གར་ནས་ཕར་ཕུད་ཐུབ་པ་ཡིན་ན། ཨ་ནི་དབྱིན་ཇིའི་བྱེད་སྟངས་དེ་འདྲ་ལྷག་སོང་ནས་གང་ཡང་བྱེད་ཀྱི་མ་རེད་བསམ་དྲན་བསྡད་ཀྱི་ཡོད་རེད། ངས་དབྱིན་ཇིའི་བྱེད་སྟངས་དེ་ཕར་ཕུད་ཐུབ་པ་ཡིན་ན་དབྱིན་ཇིའི་མི་དེ་ཚོ་འདིར་ལྷག་པ་ཡིན་ནའི་གང་ཡང་བྱེད་ཀྱི་མ་རེད་བསམ་གྱི་ཡོད་རེད། བྱས་ཙང་ང་གཉིས་མི་མཐུན་པ་འདི་རེད་ཅེས་གྷན་དྷིས་འདི་གསུངས་པ་རེད། ཧིན་དིའི་སྐད་ལ་ཡ་ཧིན་དི་ཨུར་དུ་འདྲེས་མ་ར་ཅིག་རེད། ཨང་རེ་ཟི་ཡེ་ཏ། ཨང་རེ་ཟི་ཡེ་ཏ་ཟེར་དུས་སྐབས་ལ་དབྱིན་ཇི་གི་བྱེད་ལུགས་བྱེད་སྟངས། དབྱིན་ཇི་གི་ཡུལ་གྱི་ཁུངས་པའི་གཤིས་ལུགས་དང་དབྱིན་ཇི་གི་ད་ཆབ་སྲིད་ཀྱི་འཛིན་སྟངས་རབ་བརྗོད་རེད་བ། དེ་མེད་པ་ཆགས་སོང་ན་དབྱིན་ཇི་ང་ཚོའི་སྒང་བསྡད་ནས་སྐྱོན་ཟེར་མཁན་མི་འདུག་ང་རང་ཚོ་རང་སྲིད་རང་སྐྱོང་ཟེར་ཡ་དེ་ཆགས་ཀྱི་རེད། དེ་མེད་པ་ཡིན་ན་དབྱིན་ཇི་དེ་ཕར་ཕུད་ནས་དབྱིན་ཇི་གིས་གང་སྒྲོམ་གཞི་བཟོས་བཞག་པ་དེ་ང་རང་ཚོས་འཛིན་སྐྱོང་བྱས་བསྡད་པ་ཡིན་ན་ ཨ་ནི་ཕུད་མ་ཕུད་གང་ཡང་མ་བྱུང་བ་རེད། དེ་སུ་རབ་ཅིག་རེད། བྱས་ཙང་ང་ཚོས་ད་ལྟ་བོད་མི་གི་མངོན་འདོད་དེ་ག་རེ་ཐོག་ལ་གཞི་རྩ་བཅོལ་ཡོད་རེད་ཅེ་ན། སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་བསྡད་ཡག་གི་འཇིག་རྟེན་སྤྱི་ཡོངས་འཁྲི་བའི་ལས་འགན། The Universal Responsibility། བོད་མི་རིགས་ལ་ཡ་འཇིག་རྟེན་སྤྱི་ཡོངས་འཁྲི་བའི་ལས་འགན་དམིགས་བསལ་བ་ཅིག་ཡོད་རེད། དེ་ལས་འགན་དམིགས་བསལ་བ་དེ་བོད་ཀྱི་ནང་དོན་རིག་པའི་སྲོལ་རྒྱུན་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་དོན་དག་ལ་འཛིན་སྐྱོང་དང་ཁྱབ་སྤེལ་བྱེད་ཡ་དེ་རེད། དེ་བྱས་མ་ཐུབ་པ་ཡིན་ན་བོད་པ་ཡིན་པའི་མི་གོ་མ་ཆོད་པ་རེད། ད་དེ་བྱེད་ཡ་ལ་བོད་ཀྱི་ནང་ལ་ཆབ་སྲིད་དང་སྤྱི་ཚོགས་ཁོར་ཡུག་ཚང་མ་ལོག་གི་ངེས་ཅན་གྱི་གནས་བབ་ཅིག་དགོས་པ་རེད། ད་གནས་བབ་དེ་འདྲས་ཅིག་ཡོང་ཡག་གི་ཆེད་དུ་ང་ཚོས་མངོན་འདོད་དེ་བྱེད་ཀྱི་ཡོད་མ་གཏོགས། ང་ཚོ་དེ་མ་ཡིན་པའི་མངོན་འདོད་དང་ཨེམ་བི་ཤན་གཞན་པ་གང་ཡང་མེད་ཟེར། ད་དོན་ཚན་གསུམ་པ་དེ་ནང་དེ་འགྲེལ་བརྗོད་བྱས་པ་རེད། ད་དོན་ཚན་བཞི་པ་དེ་ནང་ལོགས་ལ་ཡ་རང་སྲིད་རང་སྐྱོང་བྱེད་ཡག་གི་གནད་དོན་དེ་ཚོ་རེད། དེ་ནང་ད་དོན་ཚན་དབྱེ་བ་མར་ཕྱེ་ནས་ནང་སྲིད་ཀྱི་དོན་ཚན་རེ་རེ་བཞིན་ནས་ཕར་ངོ་སྤྲོད་བྱས་ནས་ག་རེ་ག་རེ་ཐོག་ལ་ང་ཚོ་ལ་ཡ་རང་སྲིད་རང་སྐྱོང་ཟེར་ཡ་དེ་དགོས་ཀྱི་ཡོད་རེད་ཟེར་ཡ་དེ་ནང་དོན་ཚན་11ཡོད་རེད། དོན་ཚན་11ཡོད་པའི་དང་པོ་དེ་སྐད་ཡིག་སྐོར་དེ་རེད། སྐད་ཡིག་མེད་པ་ཡིན་ན་ལེགས་བྱང་དང་རིག་གཞུང་གཞན་པ་བསྡད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་བོད་ཀྱི་སྐད་ཡིག་དེ་སྐད་ཡིག་གཙོ་བོ་བྱེད་དགོས་ཡ་དེ་མངོན་འདོད་གཅིག་རེད། དེ་རྩ་ཁྲིམས་ཀྱི་དོན་ཚན་ག་འདྲས་ཅིག་གི་ཐོག་ནས་དེ་བྱེད་ཀྱི་ཡོད་རེད། བཅའ་ཁྲིམས་ཀྱི་དོན་ཚན་ག་འདྲས་ཅིག་གི་ཐོག་ནས་ཆ་རྐྱེན་ཡོད་རེད། ཅེས་དེ་ག་འདྲས་བེད་སྤྱོད་གཏང་དགོས་རེད་ཟེར་ཡ་དེ། དང་པོ་དེ་སྐད་ཡིག་དེ་རེད། གཉིས་པ་དེ་ལེགས་བྱང་དེ་རེད། ཀལ་ཅར་ཟེར་ཡ་དེ་རེད། དེ་ག་འདྲས་བྱས་ནས་འཛིན་སྐྱོང་བྱེད་དགོས་རེད། གསུམ་པ་དེ་ཆོས་དད་རང་མོས་ཆོས་ལུགས་ཟེར་ཡ་དེ་རེད། ཆོས་དད་རང་མོས་དང་ཆོས་ལུགས་ཟེར་ཡ་དེའི་སྐོར་ལ་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ནས་ཡོད་པ་ནང་བཞིན་གྱི་ཆོས་ཀྱི་སྒྲིག་འཛུགས་དང་སྲིད་ཀྱི་སྒྲིག་འཛུགས་གཉིས་པོ་དེ་ཐ་དད་བྱེད་ཡ་ལ་ཡང་ང་ཚོ་དགག་བྱ་བྱེད་ཀྱི་མེད། ད་ཁོ་རང་ཚོས་ཆོས་ཀྱི་ཆབ་སྲིད་འཛིན་ཡ་དེ་བསྐྱར་གསོ་བྱེད་ཀྱི་རེད་ཟེར་དེ་ཡང་ཡང་ལབ་བསྡད་ཡོད་རེད་པ། བྱས་ཙང་དེའི་ལན་ལ་ཡ་དབྱིན་ཇིའི་སྐད་ལ་Church and State ཟེར། བར་ལམ་གཅིག་ནས་ཆོས་སྲིད་ཟུང་འབྲེལ་དང་ཆོས་ལུགས་རིས་མེད་གཉིས་པོ་དེ་སྐོར་ལ་གསལ་པོ་མེད་པ་དང་མི་ཚོས་གོ་བརྡ་མ་འཕྲོད་མང་པོ་ཞིག་ཡོད་རེད། ལྷག་པར་དུ་ང་ཚོ་བོད་ཀྱི་ཡིག་ཆ་རྙིང་པ་དེ་ཚོ་ནང་ལ་གཟིགས་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་དཀོན་པོ་ཡོད་རེད། མང་ཆེ་ལ་ཡ་ཆོས་སྲིད་གཉིས་ལྡན་ཟེར་ནས་ཡོད་རེད། ཆོས་སྲིད་གཉིས་ལྡན་དང་ཆོས་སྲིད་ཟུང་འབྲེལ་གཉིས་པོ་དེ་ཧབ་ཏ་ཁ་ལ་གཟིགས་པ་ཡིན་ན་གཅིག་པ་རང་ཞིག་རེད་བ། དེ་དོན་དག་དགའ་རབ་ཅིག་ཆེ་མི་འདྲ་ཡོད་རེད། སྔས་མ་བོད་ཀྱི་ཤོག་དངུལ་དེ་ཚོ་ལ་གཟིགས་དང་། བོད་ཀྱི་ཤོག་དངུལ་དེ་ཚོ་ནང་ལ་ཡ་ཆོས་སྲིད་གཉིས་ལྡན་གྱི་བོད་རྒྱལ་ཁབ་ཆེན་པོའི་སྲང་100ཐམ་པ་སྲང་50ཐམ་པ་ཟེར་མ་གཏོགས་ཆོས་སྲིད་ཟུང་འབྲེལ་གྱི་བོད་རྒྱལ་ཁབ་ཆེན་པོ་ཟེར་དེ་ཡོད་མ་རེད། བྱས་ཙང་བར་ལམ་གཅིག་ནས་ཆོས་སྲིད་གཉིས་ལྡན་དེ་ཆོས་སྲིད་ཟུང་འབྲེལ་རབ་ཅིག་ལས་ཆགས་འདུག་ད་ད་ལྟའི་གནས་སྐབས་ལ་ང་ཚོ་བཅའ་ཁྲིམས་ནང་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་ཡོད་རེད། ཡིན་ནའི་ཕུགས་རྒྱང་རིང་པོའི་ནང་ལོགས་ལ་ཆོས་སྲིད་ཟུང་འབྲེལ་བསྡད་པ་ཡིན་པ་ཡིན་ནའི་སི་ཊེ་ཊི་དང་ཅར་ཆི་ལོགས་ཀ་བྱེད་དགོས་པ་རེད། ཅར་ཆི་གིས་ཆོས་མཚོན་གྱི་མ་རེད་ལ། རྒྱལ་ཁབ་ཀྱི་སྲིད་ཡང་མཚོན་གྱི་མ་རེད། ཡིན་དེ་ཡིན་དུས་ཆོས་སྲིད་ཟུང་འབྲེལ་དང་སི་ཊེ་ཊི་ཨེན་ཌི་ཅར་ཆི་ལོགས་ཀ་བྱེད་ཡག་གི་གནས་སྟངས་གཉིས་པོ་དེ་མཉམ་དུ་འགྲོ་ཐུབ་ཡག་ཅིག་རེད། དེ་ཡིན་དུས་ནུབ་ཕྱོགས་པས་བཤད་ཡག་གི་སེ་ཀུ་ལ་རི་ཛམ་ཟེར་ཡག་ཅིག་ཡོད་རེད་པ། ནུབ་ཕྱོགས་པས་བཤད་ཡག་གི་སེ་ཀུ་ལ་རི་ཛམ་དེ་ད་ལྟ་ཡང་ང་ཚོ་ལག་ལེན་བསྟར་བཞིན་པའི་བཟོ་འདྲ་ཅིག་རེད། མ་འོངས་པ་ལ་དེ་ལག་ལེན་བསྟར་ཡག་ཅིག་རེད། དེ་ང་ཚོས་ཞིབ་ཚགས་པོ་བྱས་ནས་ངོ་སྤྲོད་བྱས་པའི་རྗེས་ལ་ཡང་དེ་ཁོ་ཚོ་དེ་ཐོག་ལ་ད་ཁོ་རང་ཚོས་ནམ་རྒྱུན་སྐྱོན་བརྗོད་བྱེད་སྟངས་ཅིག་ཡོད་རེད་པ། དེའི་ཐོག་ནས་དེ་ང་ཚོ་དེ་གསལ་པོ་བྱས་ནས་ཨ་ནི་དེ་རྩ་ཁྲིམས་ཀྱི་ནང་ལ་ཆོས་དད་རང་མོས་ཀྱི་ཆ་རྐྱེན་ག་འདྲ་ཡོད་པ་དང་ག་འདྲས་བྱེད་དགོས་ཡོད་པ་དེ་བཞི་པ་དེའི་ནང་ལ་རེད། གསུམ་པ་དེའི་ནང་ལ་རེད། བཞི་པ་དེ་ཤེས་ཡོན་རེད། ཤེས་ཡོན་གྱི་ཐོག་ལ་ཡང་ང་ཚོས་ག་འདྲས་བྱས་ནས་ལག་ལེན་བསྟར་དགོས་ཡོད་པ་དེ་ཞིབ་ཚགས་པོ་བྱས་ནས་ནང་གསེས་དོན་ཚན་བཞི་པའི་ནང་ལ་ཡོད་རེད། ཨ་ནི་ལྔ་པ་དེ་ཁོར་ཡུག་སྲུང་སྐྱོབ་སྐོར་རེད། དྲུག་པ་དེ་རང་བྱུང་གི་ཐོན་ཁུངས་བེད་སྤྱོད་བྱེད་ཕྱོགས་སྐོར་དེ་རེད། བདུན་པ་དེ་དཔལ་འབྱོར་དང་ཚོང་འབྲེལ་སྐོར་ལ་རེད། བརྒྱད་པ་དེ་མང་ཚོགས་ཀྱི་འཕྲོད་བསྟེན་Public Health ཟེར་ཡ་དེ་རེད། དགུ་པ་དེ་Internal Security མང་ཚོགས་ཀྱི་བདེ་འཇགས་ཟེར་བ་རེད། འདི་དང་དམངས་སྲིད་གཉིས་པོ་དཔེ་ལོགས་ཀ་ཕྱེ་དགོས་རེད། དམངས་སྲིད་དེ་ག་དུས་ཡིན་ནའི་དབུས་གཞུང་གི་ནང་བསྡད་ཀྱི་རེད་མ་གཏོགས། རང་སྐྱོང་གི་གཞུང་དུ་སླེབས་ཀྱི་མ་རེད། འདི་ནང་ལ་ཡ་མང་ཚོགས་བདེ་འཇགས་ཟེར་ཡ་དེ་Internal Security ཟེར་དེ་ཁོ་རང་ཚོའི་བཅའ་ཁྲིམས་དང་རྩ་ཁྲིམས་གཉིས་ཆ་གི་ནང་ན་ཟུར་དུ། རྩ་ཁྲིམས་དོན་ཚན་120གི་ནང་ལ་ཡོད་རེད། བཅའ་ཁྲིམས་ཀྱི་དོན་ཚན་24ནང་ལ་ཡོད་རེད། རང་སྐྱོང་ཁུལ་གྱི་ས་ཁུལ་དེ་ནང་ལ་བདེ་འཇགས་ཀྱི་ཟུར་ཕུད་བྱས་པའི་དབང་ཚད་ཆ་ཚང་ཡོད་བསྡད་པ་ཞིག་རེད། བྱས་ཙང་ཁོང་ཚོའི་དགག་པ་དེ་ནང་ལོགས་ལ་ཡ། དམངས་སྲིད་དེ་དགོས་ཡོད་ཟེར་ནས་ལབ་འདུག་དེ་ལབ་ཡོད་མ་རེད། དེ་ནོར་བ་རེད། དེ་ནས་10པ་དེ་ཕྱོགས་མི་དོ་དམ་བྱེད་ཕྱོགས་ཟེར་ཏེ། ཨི་མི་གི་རེ་ཤན་ག་འདྲ་བྱེད་དགོས་རེད། ཕྱོགས་མི་དོ་དམ་བྱེད་ཕྱོགས་ཀྱི་ལས་རིམ་དེའི་བཅའ་ཁྲིམས་ནང་དོན་ཚན་ཡོད་རེད། དེ་བྱུང་པ་ཡིན་ན། ཨ་ནི་བོད་ཀྱི་ནང་ལ་མི་འབོར་གྱི་གནས་བབ་ཆ་ཚང་འགྱུར་བ་མི་འགྲོ་ཡ་ཅིག་དང་བོད་ཀྱི་གདོད་མའི་མི་རིགས་ཀྱི་གྲངས་འབོར་དེ་སོ་སོའི་ས་གནས་ལ་ཡ་ཕྱིའི་གྲངས་ཉུང་མི་རིགས་ལ་མ་ཆགས་ཡ་དེ་བྱེད་དགོས་པ། དེ་མ་བྱས་པ་ཡིན་ན་རང་སྐྱོང་གི་དམིགས་ཡུལ་གཞན་པ་གང་ག་ལོ་སྒྲུབ་མི་ཐུབ་ཡ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། ཨ་ནི་11པ་དེ་རྒྱལ་ཁབ་གཞན་པ་དང་མཉམ་དུ་ལ་ཡ་ལེགས་བྱང་དང་སློབ་གསོ་ཚན་རིག་ཆོས་ལུགས་ཐད་ཕན་ཚུན་བརྗེ་ལེན་བྱས་ཆོག་པ། Cultural, Education, Science, Religion Exchange། དབུས་གཞུང་གི་རྩ་ལ་ཡ་ཕྱི་འབྲེལ་ཟེར་ཡ་དེ་Diplomatic Relation གཞུང་ཚབ་གཏོང་རེས་བྱེད་ཡ་ལ་སོགས་དེ་ཕྱི་འབྲེལ་དེ་དབུས་གཞུང་གི་རྩར་བསྡད་ཀྱི་རེད། དེ་མ་གཏོགས་ཕར་ཚུར་སློབ་གྲྭ་བརྗེ་ལེན་བྱེད་ཡ་ལ་སོགས་པ་དང་། དགེ་རྒན་བརྗེ་ལེན་བྱེད་ཡ་ལ་སོགས་པ་དང་། ཨ་ནི་ཆོས་དང་རིག་གཞུང་གི་འབྲེལ་བ་བྱེད་ཡ་དེ། རང་སྐྱོང་གི་བཅའ་ཁྲིམས་དོན་ཚན་42པའི་ནང་ལ་ངོས་འཛིན་བྱས་པ་ནང་བཞིན་དེ་རང་སྐྱོང་དེ་ལ་སྤྲད་དགོས་འདུག་འདི་དོན་ཚན་11དེ་རང་སྐྱོང་བྱེད་ཡག་གི་དོན་དག་དེ་བྱས་དེ་མ་རེ་བཞིན་ནས་བགྲངས་པ་རེད། ད་འདི་ནང་ལ་གཟིགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ཆ་རྐྱེན་སྟབས་བདེ་པོ་བྱས་ནས་བཀའ་གནང་བསྡད་ཡག་གི་ཕྱི་འབྲེལ་དང་རྒྱལ་སྲུང་གཉིས་མ་གཏོགས་པའི་གནས་ཚུལ་གཞན་པ་ཚང་མ་ལོ་རང་སྲིད་རང་སྐྱོང་ས་གནས་ཀྱི་བྱེད་དགོས་རེད་གསུང་ཡག་གི་དོན་དག་དེ་གསལ་པོ་ཅིག་ཆགས་ཐུབ་ཀྱི་རེད། ད་འདི་ནང་ལ་གསལ་པོ་ཞེ་པོ་བྱས་ནས་གཞན་པ་གང་ག་ལོ་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ཆ་རྐྱེན་ག་འདྲས་ཡོད་རེད། དེ་ནང་ནས་ཨ་ནི་ག་འདྲས་ནས་རང་སྐྱོང་བྱེད་ཐུབ་ཀྱི་རེད་ཟེར་ཡག་གི་དེ་དོན་དག་དེ་འགྲེལ་བཤད་རྒྱབ་ཡོང་དུས་སྐབས་ལ་ད་ཕ་གི་ལྷག་འགྲོ་ཡག་དེ། རྒྱལ་ཁབ་གཞན་པ་དང་མཉམ་དུ་ལ་ཡ་གཞུང་ཚབ་ཀྱི་གཏོང་རིང་གི་འབྲེལ་བ་བྱེད་ཡག་གི་Diplomatic Relation བྱ་ཡག་དེ་ཆ་ཚང་དབུས་གཞུང་གི་དབང་ཆ་རེད་མ་གཏོགས། དེ་ལ་ཡ་ས་གནས་སྲིད་གཞུང་གི་བྱེད་ཡག་གི་མེད་པ་ཅིག་རེད། ས་གནས་སྲིད་གཞུང་གི་བྱེད་ཡག་མེད་པ་ཟེར་དུས་སྐབས་ལ་ཡ་ག་རེ་གོ་བ་རེད་ཟེར་ན། རྒྱ་ནག་དབུས་གཞུང་གི་ཕྱི་འབྲེལ་སྲིད་ཇུས་ག་འདྲས་ཅིག་ཟིན་པ་ཡིན་ནའི། ཕྱི་འབྲེལ་གྱི་སྲིད་ཇུས་དེ་ལ་ས་གནས་ཀྱི་ནང་ནས་བཟོ་བཅོས་བཏང་ཡག་དང་། དེ་ལས་ལྷག་པའམ་དེ་ལས་འགལ་བ་ཅིག་བྱས་མེད་རེད། དམག་སྲིད་ཟེར་དུས་སྐབས་ལ་ཡ་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་དམག་གི་སྒྲིག་འཛུགས་དེ་ཁོ་རང་ཚོས་བྱས་པ་ཡིན་ན་The Liberation Army བཅིངས་འགྲོལ་དམག་མི་ཟེར་གྱི་རེད་བ། དེའི་སྒྲིག་འཛུགས་དེ་དཔེར་ན་ད་ལྟ་ནང་བཞིན་བསྡད་པའི་བཅིངས་འགྲོལ་དམག་མི་དེའི་སྒྲིག་འཛུགས་དེ་ད་ལྟ་འགྱུར་བ་མང་པོ་ཕྱིན་ཚར་བ་རེད། སྔན་མ་མའོ་ཙེ་ཞིག་སྐབས་ལ་ཡིན་པ་ཡིན་ན་དམག་མི་དང་སྐོར་རྒྱག་པ་ལོགས་ཀ་ཡོད་མ་རེད་བ། དམག་མི་གིས་སྐོར་རྒྱག་པ་བྱེད་ཀྱི་རེད། སྐོར་རྒྱག་པ་ཡང་དམག་མི་རེད། ད་ད་ལྟ་སྐོར་རྒྱག་པ་དང་དམག་མི་དེ་ཚོ་ག་ལ་གང་འཚམ་ཅིག་གི་དབྱེ་བ་རབ་ཕྱེ་ཡོད་རེད། བཅའ་ཁྲིམས་དེ་ཚོའི་ནང་ལོགས་ལ་ཡ་ས་གནས་ཀྱི་བདེ་འཇགས་དང་རྒྱལ་ཁབ་ཀྱི་བདེ་འཇགས་གཉིས་པོ་དེ་ལོགས་ཀ་བཟོས་ཡོད་རེད། བྱས་ཙང་འདི་ནང་ལ་Military Force ཡ་དེ་དམག་གི་དཔུང་སྡེ་དེ་དབུས་གཞུང་གིས་འཛིན་སྐྱོང་བྱེད་ཡ་ཆགས་ཀྱི་རེད། རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ། དེ་ལས་གཞན་པའི་ད་གནས་ཚུལ་ད་ལྟ་འདི་དོན་ཚན་11ནང་ལ་བཀོད་བཞག་པ་བཅས་དེ་གང་ག་ལོ། ས་གནས་ཀྱི་རང་སྐྱོང་གི་གཞུང་དེ་ལ་ཡ་རང་ཐག་རང་གཅོད་བྱེད་ཡ་དང་རང་སྲིད་རང་སྐྱོང་བྱེད་ཡ། རང་མི་རང་ལས་བྱེད་ཡ་དེ་ཐོབ་ཐང་དེ་དགོས་ཀྱི་འདུག་ཟེར་ནས་འདུག་ཟེར་ནས་མར་དབྱེ་བ་ཕྱེ་ཡོང་དུས་སྐབས་ལ་ད་ལྷག་ཡ་དེ་ག་རེ་ལྷག་གི་ཡོད་རེད་ཟེར་ན། ད་ལྟ་གོང་དུ་ཞུས་པའི་དོན་ཚན་གཉིས་པོ་དེ་ལྷག་གི་ཡོད་རེད། ད་དོན་ཚན་ལྔ་པ་དེ་ བོད་རིགས་ཡོངས་རྫོགས་ལ་ཡ་རང་སྐྱོང་འཛིན་སྐྱོང་གཅིག་རང་སྐྱོང་ལྗོངས་གཅིག་གི་ནང་ལོགས་བོད་རིགས་ཡོངས་རྫོགས་སྡོད་པ་ཅིག་བྱེད་དགོས་ཀྱི་འདུག་བྱས་ནས་དེ་ད་གི་གཏའ་མ་དེ་ལ་སྤྱི་བཏང་བོད་རིགས་ཡོངས་རྫོགས་ཀྱི་གཅིག་གྱུར་གྱི་ངོ་བོ་དེ་ལ་གུས་ཞབས་བྱེད་དགོས་རེད། བརྩི་མཐོང་བྱེད་དགོས་རེད་ཟེར་ཡག་གི་དོན་ཚན་གཅིག་ཕྱིན་ཚར་བ་རེད་དེ། ད་འདི་སྒྲིག་འཛུགས་ཀྱི་གནས་སྟངས་དེར་བཤད་ཡོང་གི་རེད། གཅིག་བྱས་ན་ལྡབ་སྐྱོར་གྱི་བཟོ་འདྲ་ཅིག་རེད། ལྡབ་སྐྱོར་བྱེད་ཡག་གི་རྒྱུ་མཚན་ཅིག་ཡོད་རེད། དེའི་ཐོག་ལ་ང་ཚོ་གལ་ཆེན་པོ་ཡིན་པའི་ངོ་བོ་གསལ་པོ་བྱས་ལ་ཡ་བསྐྱར་ནན་རེ་བྱས་པ་རེད། ཡང་དོན་དག་དབྱེ་བ་ཡོད་རེད། གཏའ་མ་དེ་སྤྱི་བཏང་དེའི་ལྟ་གྲུབ་ལ་ཡ་བརྩི་འཇོག་བྱེད་དགོས་ཡ་དང་དེ་ག་འདྲས་བྱས་ནས་ལག་ལེན་བསྟར་དགོས་ཡ་རེད། དེའི་སྐོར་དེ་དོན་ཚན་ལྔ་པའི་ནང་ལ་ཞིབ་ཚགས་པོ་རབ་བྱས་ནས་ཡོད་རེད། བོད་མིའི་གཞི་རྩའི་དགོས་མཁོ་དེ་དག་གོང་དུ་ཞུས་ཟིན་པ་དེ་ཚོའི་ཐོག་ལ་ཡ། ཨ་ནི་རང་སྐྱོང་གི་གནས་བབ་དེ་ལག་ལེན་བསྟར་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ། ལེགས་བྱང་། ནང་དོན་རིག་པའི་སྲོལ་རྒྱུན་དེ་བཅས་དེ། དར་སྤེལ་བཏང་བའི་ཐོག་ནས་དར་སྤེལ་བཏང་བའི་སྒོ་ནས་ཨ་ནི་བོད་ཡར་རྒྱས་ཡོང་བ་བྱེད་པ་ལ་ཡ། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རང་སྐྱོང་གི་གནས་བབ་སྤྲད་པའི་བོད་རིགས་ས་ཁུལ་ཚང་མ་ལ་རང་སྐྱོང་འཛིན་སྐྱོང་གཅིག་འོག་ལ་ཚུད་པ་བྱེད་དགོས་འདུག་ང་ཚོས་དེ་ལབ་དགོས་རེད། ད་ད་ལྟ་ཁོ་རང་ཚོའི་རྒྱལ་སྤྱིའི་ནང་ལ་ཡ་ང་ཚོས་བོད་ཆེན་པོ་དགོས་ཡོད་ཟེར་ལབ་ཀྱི་འདུག་ཟེར་ནས་དེ་ཞེ་པོ་ཞིག་གི་དྲིལ་བསྒྲགས་བྱས་བསྡད་འདུག Greater Tibet། བོད་ཆེན་པོ་ཟེར་ཡག་གི་ཐ་སྙད་ཅིག་གི་79ནས་ད་ལྟ་བར་དུ་ང་ཚོས་ནམ་ཡང་བེད་སྤྱོད་བཏང་མྱོང་ཡོད་མ་རེད། དེ་འཛམ་བུ་གླིང་མགོ་སྐོར་བཏང་ཡག་གི་དོན་དག་ལ་རྒྱ་ནག་ཁོ་རང་ཚོས་བཟོས་བཞག་པའི་ཚིག་ཅིག་རེད། ངས་ནམ་རྒྱུན་རྟག་པར་ལབ་ཀྱི་ཡོད། བོད་དེ་བོད་རང་རེད། བོད་གཅིག་མ་གཏོགས་ཡོད་མ་རེད། བོད་ཆེན་པོ་གཅིག་དང་བོད་ཆུང་ཆུང་གཅིག་དང་ཨ་ནི་བོད་གཅིག་མེ་ཌི་ཡམ་སའི་ཛི་རེད། འདི་སྐད་ཡོད་མ་རེད། ཁྲོམ་ནས་བཟོས་བཟོས་པའི་དུག་ལོག་ཉོ་ཡ་རབས་དེ་འདྲ་ཡིན་ན་ཨ་ནི་large size, medium size, small size དེ་འདྲ་ཡོང་གི་འདུག་ཨང་། དེ་བོད་ཟེར་ཡ་དེ་མི་རིགས་གཅིག་གི་སྐད་ཆ་རེད། དེ་ལ་ཡ་ཆེན་པོ་གཅིག་དང་ཆུང་ཆུང་གཅིག་སྐད་ཡོད་མ་རེད། དབྱངས་བཞི་དང་གསལ་བྱེད་30ཡོད་པའི་ཡི་གེ་དེ་བེད་སྤྱོད་བཏང་མཁན་དང་དེའི་སྐད་རྒྱག་མཁན་དེ་བཅས་གང་ལོག་ལ་ཡ། བོད་པ་ཟེར་གྱི་ཡོད། བོད་པ་དེ་མི་རིགས་55གི་ནང་ནས་གཅིག་རང་རེད། དེ་འདྲ་སོང་བ་ཡིན་ཙང་བོད་ཆེན་པོ་དང་བོད་ཆུང་ཆུང་གི་སྐད་ཆ་དེ་ཁོ་རང་ཚོས་བཟོས་བཞག་པ་ཅིག་རེད་མ་གཏོགས། ང་ཚོས་གསར་པ་ལབ་པ་ཅིག་གང་ཡང་མ་རེད། དོན་དག་གཅིག་དེ་བོད་ཆེ་ཆུང་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོ་དཔེ་ཆ་རྙིང་པའི་ནང་ལ་བོད་ཆེན་པོ་ཟེར་ནས་ཡོང་གི་འདུག་ག་ཟེར་ནས་ཁ་ཤས་ཀྱིས་དེ་གསུངས་ཟིན་མདོག་ཁ་པོ་རེད། དཔེ་ཆ་རྙིང་པའི་ནང་ལ་ཡོད་པའི་བོད་ཆེན་པོ་ཟེར་ཡ་དེ་རྒྱ་གར་གྱི་སྐད་ནས་བསྒྱུར་བཞག་པ་ཅིག་རེད། རྒྱ་གར་གྱི་སྐད་ནས་ག་རེ་ལབ་དགོས་རེད་ཟེར་ན། རྒྱ་གར་དང་ཐག་ཉེ་བ་དེ་ལ་བོད་ལབ་དགོས་རེད། རྒྱ་གར་ནས་ག་རེ་ཕར་ཐག་རིང་བ་དེ་ལ་བོད་ཆེན་པོ་ཟེར་ལབ་དགོས་རེད། དཔེར་ན་ཤིང་ནགས་ལ་དེ་འདྲ་ལབ་ཀྱི་འདུག་གྲོང་ཁྱེར་གྱི་འཁྲིས་ལ་ཡོད་པའི་ཤིང་ནགས་དེ་ཚོ་ལ་ཤིང་ནགས་ཤིང་ནགས་ཟེར་ནས་ལབ་ཀྱི་རེད། གྲོང་ཁྱེར་ནས་ཞེ་དྲག་ཐག་རིང་པོ་ཡོད་པ་ཟེར་ན་ཤིང་ནགས་ཆེན་པོ་ཟེར། དགོན་པ་དང་དགོན་པ་ཆེན་པོ་ཟེར། ད་དཔེ་ཆ་རྙིང་པ་ནང་ལ་དགོན་པ་དང་དགོན་པ་ཆེན་པོ་ཟེར། དགོན་པ་ཆེན་པོ་ཟེར་དུས་ཞེ་དྲག་གི་ཐག་རིང་པོའི་སྐད་ཆ་རེད། བྱས་ཙང་རྒྱ་གར་ནས་ཐག་རིང་པོ་དེ་ལ་བོད་ཆེན་པོ་ཟེར། སྔས་མ་ཨ་མདོའི་བླ་མ་དང་ཁམས་ཀྱི་བླ་མ་དེ་ཚོས་སོ་སོའི་མཚན་གྱི་མཉམ་དུ་ལ་བོད་ཆེན་པོའི་རྒྱུད་དུ་སྐྱེས་པའི་ཨ་ནི་ཅི་ཅི་མ་མ་ཀོ་ཟེར་དེ་འདྲ་བྲིས་པའི་ལུགས་སྲོལ་ཡོང་གི་འདུག་ཨ། དེ་ཡིས་བོད་ཆེ་ཆུང་སྐད་ཆ་ཅིག་སྐད་མ་རེད། རྒྱ་གར་གྱི་སྐད་ནས་བོད་ཆེན་པོའི་སྐད་ཆ་བཤད་འདུག་ཅིག་རེད། རྒྱ་མི་གིས་སྔས་མ་བེད་སྤྱོད་བཏང་ཡ་བྱས་ན་བོད་ཕྱི་མ་ནང་མ་ཟེར་ལབ་དགོས་རེད། བོད་ནང་མ་ཟེར་དུས་རྒྱ་འོག་ལ་ཡོད་པའི་བོད་རིགས་དེ་ཚོ་རེད། གནའ་སྔ་མོ་ནས་ས་མཚམས་ཀྱི་ཐོག་ནས་རྒྱ་མི་འོག་ལ་འཛུལ་ཟིན་པའི་བོད་རིགས་དེ་ཚོ་རེད། བོད་ཕྱི་མ་ཟེར་དུས་ག་ལ་རང་བཙན་ཡོད་པའི་བོད་དེ་རེད། ད་དེ་ས་མཚམས་ནི་ག་དུས་ཡང་བརྟན་པོ་ཅིག་བསྡད་ཡོད་མ་རེད། གནའ་སྔ་མོ་ཡིན་ན་ནི་བོད་རིགས་ཡོངས་རྫོགས་བོད་པའི་འོག་ལ་ཡོད་རེད། ནི་ག་ལེ་ག་ལེ་ག་ལེ་སྐྱ་ཟད་དར་ཟད་ཀྱི་ཚུལ་དུ་ནི་ས་མཚམས་མང་པོ་ཅིག་རྒྱ་མིའི་འོག་ལ་ཤོར་འགྲོ་དུས་ག་ལ། འཛམ་རི་འབྲི་ཆུ་ཕན་ཆད་ཚུན་ཆད་ཡིན་ཟེར་ར། འཛམ་རི་དེ་ནས་མར་ཙམ་ཡིན་ཟེར་ར། འཛམ་རི་ཡར་ཙམ་ཡིན་ཟེར་ར། དེ་གནས་ཚུལ་ལོགས་ཀ་ཅིག་རེད། དེ་ནི་ཁོ་རང་ཚོས་བཤད་དེ་བོད་ཕྱི་མ་ནང་མ་སྐད་ཆ་རེད། ང་ཚོའི་ངོས་ནས་ཕར་ལབ་པ་ཡིན་ན། རང་བཙན་གྱི་བོད་དེ་བོད་ནང་མ་དང་། རྒྱ་འོག་ལ་ཡོད་པ་དེ་བོད་ཕྱི་མ་ཆགས་འགྲོ་གི་རེད། ད་ཁོ་ཕྱི་མ་ནང་མ་ཟེར་ང་ཚོའི་ངོས་ནས་ཕར་བརྩིས་པ་ཡིན་ན། རྒྱ་མི་ཁོ་རང་ཚོའི་ངོས་ནས་ཚུར་བརྩི་དུས་སྐབས་ལ་སོག་པོ་ཡི་ཕྱེད་ཀ་ཕྱེད་ཀ་ཆགས་ཕྱིན་པ་རེད་བ། བྱས་ད་ལྟ་རྒྱ་མིའི་འོག་ལ་ཡོད་པ་དེ་ལ་ནང་སོག་ཟེར། རང་བཙན་ཡོད་པ་དེ་ལ་སྤྱི་ཚོགས་ཟེར་ལབ་ཀྱི་འདུག་ཨ། དེའི་བཟོ་འདྲ་ཅིག་རེད། དེ་མ་གཏོགས་བོད་སྤྱི་ཡོངས་སྐད་ཆ་སྐད་ཡོད་མ་རེད། ཨ་ནི་རྒྱ་མིས་ཡང་བསྐྱར་སྐད་ཆ་གཞན་པ་ཅིག་བཤད་ཀྱི་ཡོད་རེད། དེ་མི་མང་པོ་ང་རང་ཚོ་མགོ་སྐོར་ཐེབས་ཀྱི་མ་རེད་པ། དེ་ཕྱི་རྒྱལ་ཁ་ཤས་མགོ་སྐོར་ཐེབས་གྲབས་བྱེད་ཀྱི་འདུག་ཨ། ས་ཁོངས་མང་པོ་ཞེ་པོ་ཅིག་ང་ཚོས་རྩོད་ཀྱི་ཡོད་པའི་བཟོ་འདྲ་ཅིག་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་ལ་ཡ་ཁོ་ཚོས་ས་བཀྲ་ཅིག་བསྟན་བྱས། ཨ་ནི་ཁོས་རྒྱལ་བ་རིན་པོ་ཆེ་གིས་འདི་བྱས་དེ་དགོས་ཡོད་གསུང་གི་རེད་ད་ཟེར་ནས། ཧ་ལམ་ཅིག་དེ་བྱས་གང་ག་སྐྱབས་མགོན་རིན་པོ་ཆེ་བསྣམས་ནས་གཞན་དག་ཅིག་ལ་ཕེབས་འགྲོ་གི་རེད་ཟེར་བ་ཅིག་ཨ་ནི་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཞི་ཆ་གཅིག་རེད། བཞི་ཆ་གཅིག་ཡིན་ནའི་འདྲ་འདུག་ལྔ་ཆ་གཅིག་ཡིན་ནའི་འདྲ་འདུག་ཕྱེད་ཀ་ཡིན་ནའི་འདྲ་འདུག་དེ་ནང་བསྡད་ཀྱི་ཡིན་ཟེར་གྱི་ཡོད་མ་རེད། དེ་ནས་ཕར་དོན་འགྲོ་གི་ཡིན་ཟེར་གྱི་ཡོད་མ་རེད་པ། དེ་ཡིན་ཙང་ཁོ་སྤྱི་ཡོངས་ཀྱི་ཁྱད་པར་བཤད་དགོས་པ་གལ་མི་འདུག་ཨ། ལྷག་པར་དུ་ད་ལྟ་ང་ཚོས་རང་སྐྱོང་གཅིག་གི་འོག་ལ་དགོས་ཡོད་ཟེར་ཡ་ཅིག་དེ་གང་ག་ལོ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་མཐུན་གྱི་ཐོག་ནས་ད་ལྟ་རང་སྐྱོང་གི་ས་ཁུལ་ལ་གསལ་བསྒྲགས་བྱས་བཞག་པ་ཅིག་ཤ་སྟག་རེད་མ་གཏོགས། རང་ཁོངས་ཀྱི་ས་ཁུལ་ལ་གསལ་བསྒྲགས་མ་བྱས་པའི་ས་གནས་ཀྱི་རང་ཁོངས་ས་ཁུལ་ལ་བསྐྱུར་དགོས་ཟེར་ང་དེ་ལབ་ཀྱི་ཡོད་མ་རེད། གལ་སྲིད་དེ་ལབ་པ་ཡིན་ན་ཡང་། བོད་རང་ཁོངས་ཀྱི་ས་ཁུལ་ལ་མེད་པ་བྱས་ནས། རང་ཁོངས་ཀྱི་ས་ཁུལ་གང་ཡང་རུང་བ་ཅིག་གི་ནང་ལ་ཡོད་པ་དེ་ཕྲན་བུ་ཕར་ཚུར་ཤེས་དགོས་ཡ་ཡོང་སྲིད་མདོག་ཁ་པོ་རེད་མ་གཏོགས། དེ་རང་ཁོངས་ཀྱི་ས་ཁུལ་ལ་ཡ་ངོས་འཛིན་མ་བྱས་པ་ཅིག་རང་ཁོངས་ཀྱི་ས་ཁུལ་ལ་བཅུག་དགོས་ལབ་པ་ཡིན་ན། གཅིག་བྱས་ན་ད་དེ་ཧམ་པ་ཚ་པོ་རེད་ཟེར་ལབ་ཐུབ་མདོག་ཁ་པོ་རེད། ད་རང་ཁོངས་ཀྱི་ས་ཁུལ་ལ་ངོས་འཛིན་བྱས་པའི་ས་ཁུལ་བྱས་ཏེ། དུམ་བུ་15ལ་བགོ་ཡག་གི་ཚབ་ལ་ཡ། དུམ་བུ་གཅིག་ལ་བཟོས་བཞག་པ་ཡིན་ན། བོད་རིགས་ཡོངས་རྫོགས་ནང་ཚུད་འགྲོ་གི་རེད་པ། ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡ་དེའི་ནང་ལོགས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་2000ཐམ་པའི་ལོ་གི་མི་འབོར་གྲངས་བཤེར་གྱི་སྙན་ཐོ་ནང་བཞིན་བྱས་པ་ཡིན་ན། བོད་རིགས་བརྒྱ་ཆ་41མ་གཏོགས་དེ་ནང་ལ་ཡོད་མ་རེད། བོད་རིགས་བརྒྱ་ཆ་69དེའི་ཕྱི་ལོགས་ལ་ཡོད་རེད། དེའི་ཕྱི་ལོགས་ལ་ཡོད་བོད་རིགས་ཚོ་གང་ག་ལོ། ག་རེ་ནས་ག་རེ་རང་སྐྱོང་གི་ས་ཁུལ་ཅིག་ལ་བསྡད་ཡོད་རེད་མ་གཏོགས། རང་ཁོངས་ཀྱི་ས་ཁུལ་མིན་པ་ཅིག་ལ་ཡ་བསྡད་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་རང་ཁོངས་ཀྱི་ས་ཁུལ་བྱས་ཏེ། ས་ཁུལ་གཅིག་ནང་དགོས་ཀྱི་ཡོད་ཟེར་ཡ་དེ་ང་ཚོའི་ངོས་ནས་མ་འོས་པ་དང་མ་འཚམས་པའི་སྐད་ཆ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ཀྱི་སྔོན་གླེང་གི་ནང་ལ་ཡ། ཞེ་པོ་ཅིག་འདྲ་ཆགས་པོ་བཤད་ཡོད་རེད། ངས་འདི་ནང་དྲངས་བཞག་པ་དེ་རེད། རྒྱལ་ཁབ་ཀྱི་འགོ་ཁྲིད་གཅིག་གྱུར་འོག་གྲངས་ཉུང་མི་རིགས་ཁག་འདུས་སྡོད་བྱེད་སར་ས་ཁོངས་རང་སྐྱོང་དངོས་སུ་བྱས་ནས་རང་སྐྱོང་ལས་ཁུངས་བཙུགས་ཏེ་རང་སྐྱོང་བྱེད་དབང་ལོངས་སུ་སྤྱོད་རྒྱུ་དེ་ཡིན། མི་རིགས་ས་ཁོངས་རང་སྐྱོང་དངོས་སུ་བྱས་པ་དེའི་ཐོག་ནས་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཁག་གིས་མི་རིགས་སོ་སོའི་ནང་ཁུལ་གྱི་ལས་དོན་བདག་སྐྱོང་བྱེད་དབང་ལོངས་སུ་སྤྱོད་པར་བརྩི་འཇོག་དང་འགན་སྲུང་ལེགས་པར་བྱེད་པའི་དགོངས་དོན་མཚོན་པ་དང་། རྒྱལ་ཁབ་ཀྱི་མི་རིགས་ཁག་དབར་འདྲ་མཉམ་དང་མཐུན་སྒྲིལ་ཡོང་བ་མཐའ་འཁྱོངས་དང་། མི་རིགས་ཁག་ལྷན་དུ་དར་རྒྱས་ཕུན་སུམ་ཇེ་ཚོགས་ཡོང་བ་མཐའ་འཁྱོངས་བྱེད་པའི་རྩ་དོན་མཚོན་ཡོད། ད་ཁོ་རང་ཚོའི་ངོས་ནས་དེ་རྩ་དོན་ཞེ་པོ་ཅིག་ལ་ཡ་བརྩི་ཡག་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་གཅིག་གྱུར་དགོས་ཟེར་ཡ་དེ། རྩ་ཁྲིམས་ཀྱི་དམིགས་ཡུལ་དང་བཅའ་ཁྲིམས་ཀྱི་དམིགས་ཡུལ་གཉིས་ཆ་དང་། དེའི་རྩ་དོན་དང་མཐུན་པ་ཅིག་ཐོག་ནས་རེ་སྐུལ་ཞུ་གི་ཡོད་ཟེར་ནས་དེ་ལབ་ཡོད་རེད། ད་དོན་ཚན་དྲུག་པ་དེ་རང་སྐྱོང་གི་ངོ་བོ་དང་སྒྲོམ་གཞི་རེད། རང་སྐྱོང་གི་ངོ་བོ་དང་སྒྲོམ་གཞི་དེ་མང་ཆེ་བ་ཅིག་ཁྲིམས་མཐུན་ཤ་སྟག་རེད། ད་རང་སྐྱོང་གི་ཁྲིམས་ཡིག་བཅས་དེ་ལག་ལེན་བསྟར་ཡོང་བའི་སྐབས་ལ་ཡ། རྩ་ཁྲིམས་ཀྱི་ནང་ལ་སྔ་ཕྱི་མི་མཐུན་པ་དང་། ཏོག་ཙམ་འགལ་བསྡད་པ། ཨ་ནི་ཁ་ཤས་ལག་ལེན་འཁེལ་ཁག་པོ་དེ་འདྲ་མང་པོ་ཡོད་རེད། ད་དེ་བྱས་དེ་ཁྲིམས་ལུགས་ཀྱི་གནད་དོན་ཅིག་དེ་གང་ག་ང་ཚོ་ཟུར་དུ་བཏོན་ནས་འགོ་སྟོད་ནས། རྩ་ཁྲིམས་ཀྱི་ཕུགས་ཀྱི་དམིགས་ཡུལ་དེ་མི་རིགས་ས་གནས་རང་སྐྱོང་བྱེད་ཡག་དེ་རེད། ཚད་དང་ལྡན་པ་བྱེད་ཡག་དེ་རེད། མི་རིགས་ས་གནས་རང་སྐྱོང་ཚད་དང་ལྡན་པ་ཡོང་ཡག་ལ་ཡ། རྩ་ཁྲིམས་ཀྱི་དོན་ཚན་སྔ་ཕྱི་དེ་ཚོ་ནང་ལ་ཁ་ཤས་ཁ་ཤས་ལ་ཡ། རང་སྐྱོང་ལྗོངས་དེ་བྱས་དེ་སྤྱི་བཏང་གི་མངའ་སྡེ་ལས་དབང་ཚད་ཆུང་བ་འདྲ་བོ་ཆགས་བསྡད་པ་དེ་འདྲ་མང་པོ་ཡོད་རེད། ད་དེ་བྱས་དེ་ཁྲིམས་བཟོ་གི་ནང་འགལ་ཅིག་རེད། དེ་ཡིན་ཙང་དེ་ནང་སྐད་ཆ་དེ་གསང་དགོས་ཀྱི་ཡོད་རེད། དེ་ག་འདྲས་བྱས་ནས་གསང་ཐུབ་ཀྱི་རེད། དེ་ལ་ང་ཚོ་རྩ་ཁྲིམས་ཀྱི་སྒྲོམ་གཞི་ལ་ཡ་ཀླན་ཀ་འཚོལ་བ་ཅིག་དང་ཁས་མ་ལེན་པ་ཅིག་རྩ་བ་ཉིད་ནས་མ་རེད། བྱས་ཙང་ད་དོན་ཚན་དྲུག་པ་འདིའི་ནང་ལ་ཁོང་ཚོས་དགག་བྱ་ཆེ་ཤོས་བརྒྱབ་པ་ད་རྩ་ཁྲིམས་ལ་ཡ་ཀླན་ཀ་འཚོལ་གྱི་འདུག་ཅེ་ལེན་ཇི་བྱེད་ཀྱི་འདུག་རྩ་ཁྲིམས་ཟེར་ཡ་དེ་ལག་བསྟར་བྱེད་འོས་པ་ཅིག་དང་ལག་བསྟར་བྱེད་ཐུབ་པ་ཅིག་དགོས་རེད་པ། རྩ་ཁྲིམས་དེ་ལག་བསྟར་བྱེད་འོས་པ་ཅིག་དང་ལག་བསྟར་བྱེད་ཐུབ་པ་ཅིག་མ་བྱུང་ན་ཁྲིམས་ཀྱི་དབང་སྒྱུར་ཡོང་ཐུབ་ཡ་ཡོད་མ་རེད། ཁྲིམས་ཀྱི་དབང་སྒྱུར་ཡོང་ཐུབ་ཡ་ལ་ཡ་རྩ་ཁྲིམས་དེ་ལག་བསྟར་བྱེད་ཐུབ་པ་ཅིག་དགོས་རེད། པྲེག་ཊི་ཀེ་བལ་ཅིག་དགོས་རེད། དེ་ཡོང་ཡ་ལ་དཀའ་ངལ་ག་པ་ག་པ་འཕྲད་ཀྱི་འདུག་ཨ་ནི་དཀའ་ངལ་བཅས་དེ་ག་འདྲ་བྱས་ནས་སངས་ཐུབ་ཀྱི་རེད། དེ་དོན་ཚན་དྲུག་པ་འདིའི་ནང་ཞིབ་ཚགས་པོ་བྱས་ནས་ཡོད་རེད། ད་དོན་ཚན་བདུན་པའི་ནང་ལ་མ་འོངས་པ་ལ་ཡ་ག་འདྲས་ཅིག་ཡིན་པ་ང་ཚོས་ཞུས་པ་བྱས་ཏེ། དགོངས་པ་མཐུན་པ་ཡིན་ན་ག་འདྲས་བྱས་ནས་ལག་བསྟར་བྱེད་ཀྱི་ཡིན་པ། སྐྱབས་མགོན་རིན་པོ་ཆེ་ངོས་ནས་ག་རེ་གནང་ཐུབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སེམས་འཚབ་ཡོད་པ་ཚོ་ལ་ཡ་ག་འདྲས་བྱས་ནས་ཕྱག་རོགས་གནང་ཐུབ་ཀྱི་རེད། ཨ་ནི་ང་ཚོས་མ་འོངས་པའི་ལས་ཀ་བྱེད་སྟངས་བྱས་ཏེ་དུས་ཚོད་རེའུ་མིག་དང་བཅས་བཟོས་བྱས་ག་འདྲས་བྱས་ནས་བྱེད་ཐུབ་ཀྱི་རེད། དེའི་སྐོར་དེ་དོན་ཚན་བདུན་པ་དེ་རེད། དོན་ཚན་བདུན་པ་དེ་རང་སྐྱོང་གི་གནས་བབ་དང་འབྲེལ་བ་གང་ཡང་ཡོད་མ་རེད། ད་ང་ཚོའི་རེ་འདུན་བཏོན་པའི་རང་སྐྱོང་གི་གནས་བབ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མོས་མཐུན་གནང་པ་ཡིན་ན། ཨ་ནི་དེ་ག་འདྲས་བྱས་ནས་ང་ཚོ་རིམ་པ་ར་བ་ག་འདྲས་བྱས་ནས་ལག་ལེན་བསྟར་གྱི་ཡིན་པ། སྐྱབས་མགོན་རིན་པོ་ཆེའི་ངོས་ནས་ག་རེ་ག་རེ་ཕྱག་རོགས་གནང་ཐུབ་ཀྱི་རེད། ང་ཚོའི་ངོས་ནས་ག་རེ་ག་རེ་བྱེད་ཐུབ་ཀྱི་རེད། དེ་བྱས་དེ་མར་བང་བསྒྲིགས་ནས་དོན་ཚན་བདུན་པ་ནང་ལ་ཡོད་རེད། ད་དོན་ཚན་བདུན་པོ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཟེར་ཡ་མི་རིགས་ས་གནས་རང་སྐྱོང་གི་ཁྲིམས་དེ་གཉིས་ཀྱི་ནང་ལ་ཡོད་པའི་ཆ་རྐྱེན་ཡོངས་སུ་རྫོགས་པ་དེ་བོད་རིགས་ཡོངས་ལ་གཅིག་གྱུར་དུ་འཛིན་སྐྱོང་གཅིག་གི་འོག་ལ་ག་འདྲས་ཟེར་ནས་ལག་ལེན་བསྟར་དགོས་ཀྱི་རེད། ག་འདྲས་ཟེར་ནས་ལག་ལེན་བསྟར་ཐུབ་ཀྱི་རེད། དེའི་གནས་ཚུལ་ད་གོང་དུ་ཞུས་པ་ནང་བཞིན་སྲིད་དོན་དང་ཁྲིམས་དོན་གཉིས་ཆ་གི་ཐོག་ནས་ཞིབ་ཚགས་པོ་ཅིག་གིས་བྲིས་ཡོད་རེད། ཡིག་ཆ་འདིའི་ཀློག་པ་པོ་ཟེར་ནས་མི་འདུག་དམིགས་ཡུལ་རབ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྐྱང་རྐྱང་མ་རེད། ང་ཚོ་ཡིག་ཆ་འདི་སྤྲད་པའི་སྐབས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་དགའ་པོའི་ཐོག་ནས་ད་ཁྱེད་རང་ཚོ་རྩ་ཁྲིམས་གཞིར་བཟུང་བྱས་ཤག་ད་ག་རང་འགྲིག་གི་རེད་ལབ་གི་མིན་པ་དེ་ཤེས་ཀྱི་ཡོད་རེད་མ་གཏོགས་དེ་མ་ཤེས་པ་བྱས་ནས་སྤྲད་པ་ཅིག་གང་ཡང་མ་རེད། འདི་ཡི་འབྱུང་འགྱུར་གྱི་བྱུང་རབས་ཀྱི་ནང་ལ་བེད་སྤྱོད་མང་པོ་ཡོང་དགོས་ཡ་ཅིག་ད་བསྡད་དགོས་ཡ་གི་གནས་སྟངས་གཅིག་རེད། དེ་ལས་ལྷག་པ་གཅིག་གི་ང་ཚོའི་གྲོགས་པོའི་རྒྱལ་ཁབ་དེ་ཚོས་རྒྱ་ནག་གི་ཕྱི་ལ་ཡོད་པའི་ནུབ་ཕྱོགས་རྒྱལ་ཁབ་ཁག་དང་ཨ་རི་མཚོན་པའི་ང་ཚོའི་གྲོགས་པོའི་རྒྱལ་ཁབ་དེ་ཚོ་དང་། གྲོགས་པོའི་རྒྱལ་ཁབ་ཁག་གི་དབུ་ཁྲིད་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེའི་མིང་དོན་མཚུངས་པའི་རང་སྐྱོང་གསུང་བསྡད་ཡ་དེ་ག་འདྲས་ཅིག་ཡིན་དེ་གསལ་པོ་བྱས་ནས་མཁྱེན་དགོས་ཡ་དང་། ཨ་ནི་དེ་ག་ག་ཚད་ཀྱིས་རྒྱ་ནག་གི་ཁྲིམས་དང་མཐུན་པ་ཡིན་པ། ག་ག་ཚད་ཀྱིས་ལག་ལེན་བསྟར་ཐུབ་པ་ཡིན་པ་དེ་གསལ་པོ་བྱས་མཁྱེན་ཐུབ་ཡ་གི་དམིགས་ཡུལ་བཅས་ཡོད་པ་ཡིན་ཙང་དེའི་ཆ་ནས་ཡིག་ཆ་འདི་ཞིབ་ཚགས་པོ་བྱས་ནས་བཟོས་ཡོད་རེད། ཁ་སང་ཕྱི་ཟླ་བདུན་པའི་ཟླ་མཇུག་ཕྱི་ཟླ་བདུན་པའི་ཏ་རིག་28་29་30ལ་ཡ་ཧོང་ཀོང་ལ་མཁས་པའི་བགྲོ་གླེང་ཚོགས་འདུ་ཅིག་སྐོང་ཚོགས་བྱས་ཡོད་རེད། ཡིག་ཆ་འདིའི་ཐོག་ལ། རྒྱ་ནག་སྐམ་ས་ཆེན་པོ་རང་ནས་ཁྲིམས་དང་ཆབ་སྲིད་ཀྱི་མཁས་པ་པྲོ་ཕེ་སར་དེ་འདྲའི་དྲུག་ཙམ་ཕེབས་ཤག་ཨ་ནི་བོད་པ་དང་ནུབ་ཕྱོགས་པའི་མཁས་པ་དགའ་རབ་ཡོད་རེད། ཧོང་ཀོང་གཙུག་ལག་སློབ་གཉེར་ཁང་གི་མང་པོ་ཡོད་རེད། ཁོང་ཚོའི་ཡིག་ཆ་འདི་སྒང་ལ་བགྲོ་གླེང་བྱས་པའི་མཐའ་མཇུག་རབ་དེ་ལ་ཡ་མང་ཆེ་བ་ཅིག་གིས་འོས་ཤིང་འཚམས་པ་ཡིན་པ་དང་། ད་རྒྱ་ནག་ནས་ཕེབས་མཁན་ཚོས་ཚོགས་འདུ་ནང་ལ་ད་མ་འོས་པ་མ་འཚམས་པ་ད་ལྟ་ཐབས་ཆག་ཞིག་བཤད་བསྡད་གང་ག་ཆ་ཚང་ཅིག་སྐྱོར་བཞག་དེ་མ་སྐྱོར་རང་སྐྱོར་རེད། ཡིན་ནའི་ཟུར་དུ་ཐུག་དུས་སྐབས་ལ་ཁོང་ཚོའི་ཡིག་ཆ་དེ་ཞེ་དྲག་གི་འོས་ཤིང་འཚམས་པ་ཡིན་པ་དང་ཨ་ནི་ཚད་ལྡན་པ་ཡིན་པ་ཧ་ལས་ལས་བྱེད་ཀྱི་འདུག་དེ་འདྲས་ལབ་ཀྱི་འདུག་ད་ད་ལྟ་དུས་ཚོད་འདིའི་ནང་ལ་ཡང་ངས་ཡིག་ཆ་འདི་སྙིང་དོན་མདོར་བསྡུས་ཅིག་གི་འདུག་ཅེས་ངོ་སྤྲོད་ཞུས་པ་རེད། ཨ་ནི་དུས་ཚོད་རིང་མིན་ནང་བྱས་པ་ཡིན་ན་ གསུང་དང་བཀའ་མོལ་ཞུས་ཤེས་ང་འདུག་ཟེར་འདུག་འདི་བར་མཚམས་བཞག་གི་ཡིན། དེའི་རྗེས་ལ་ཡ་ད་དུང་འདི་ནང་དོན་ཚན་བྱེ་བྲག་པའི་ཐོག་ལ་བཀའ་འདྲི་གནང་ཡ་ཡོད་པ་ཡིན་ན། ཡང་ཅིག་དགོངས་འཆར་གནང་ཡ་ཡོད་པ་ཡིན་ན། ང་ཚོ་རྗེས་མ་ཡར་ཚོགས་ནས་དེ་ཞུ་གི་ཡིན། བྱས་ཙང་ད་དུས་ཚོད་རང་གི་ནང་ད་འདི་འདྲས་ཅིག་མ་གཏོགས་ཚིག་རེ་རེ་བྱས་ནས་མར་འགྲོ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་ངས་སྙིང་དོན་རབ་མདོར་བསྡུས་ཅིག་ད་ནི་ལྷག་པར་དུ་རྒྱབ་ལྗོངས་འདི་གལ་ཆེན་པོ་ཡིན་ཙང་རྒྱབ་ལྗོངས་དེ་ཞིབ་ཚགས་པོ་ཅིག་ཞུས་ཡོད། ཐུགས་རྗེ་ཆེ། ད་ང་ཚོ་དེ་མཛད་སྒོ་དབུ་འཛུགས་ཞུ་ཡ་ཡིན། བྱས་ཙང་ད་རིང་དེ་འདྲ་དེ་ལྟ། ང་རང་ཚོའི་མི་མང་གི་ཐོག་ནས་ཐད་ཀར་རིན་པོ་ཆེ་ལ་དེ་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་དེ་བརྗོད་གཞི་དེའི་ཐོག་ལ་བཀའ་འདྲི་ཞུ་ཡ་རེད། ང་ཚོའི་དེ་གི་མི་མང་པོ་ཞེ་པོ་ཅིག་ད་ལྟའི་ངོས་ནས་ཅིག་དུས་ཚོད་ལོག་པ་དེ་འཚང་ཁ་ཤིག་ཤིག་འགྲོ་ཞེ་པོ་ཅིག་དྲི་བ་ཡོད་རེད་བསམ་བྱས། དེ་ཅིག་དུས་ཚོད་ཀྱི་ཐོག་ནས་འདང་གི་མ་རེད་བསམ་བྱས། དེ་རིན་པོ་ཆེ་ད་མི་ཞུ་དེ་རེད། འདི་ལྟ་ནི་ཏན་ཏན་མིང་ཞུ་གཞི་མ་ཞུ་མི་འདུག་ད་དེ་སོང་ཙང་ད་ཁ་རྔམ་བརྗིད་ཙམ་མ་ཞུ་བྱས་ཚང་མ་ལ་གོ་བ་མ་རག་ཡ་གི་སེམས་ཁྲལ་མི་འདུག་བྱས་ཙང་ད་ལྟ་ངས་དང་པོ་ཡ་མི་བཞི་དེ་གི་ད་མིང་གཞུང་དེ་ཐང་ཉིན་མ་རུ་ཆེ་ཟེར་ན། ད་རིང་གི་དེ་བགྲོ་གླེང་འདི་གའི་སྟངས་འཛིན་དང་དེ་འགན་གཙོ་བོ་དེ་ད་ལྟ་ས་རྩོམ་སྒྲིག་པ་དེ་འདྲ་བསྟན་འཛིན་གླང་སྒྲོན་ལགས་དང་། ཨ་ནི་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་དེ་འདྲ་ཨ་འབྲུག་ཚང་བློ་བཟང་ལགས་ཁོ་རང་གཉིས་ཀས་སྟངས་འཛིན་གནང་ཡ་ཡིན་ལགས། ཨ་ནི་དེ་ཚོ་དེ་མིང་གཞུང་ཡོད་པ་ཡིན་ན་རྣམ་པ་ཚོ་དེ་དེ་གནང་རོགས་གནང་། ཨ་ནི་དེ་བར་དུ་དེ་རིན་པོ་ཆེ་དེ་འདྲ་དེ་ད་དེ་འདྲའི་མི་བཞི་དེ་ལ་ཨ་ནི་ཕར་དྲི་བ་དེ་གས་དེ་བཀའ་ལན་དེ་ཞུ་ཡ་ཡིན། ད་ལམ་སང་དྲི་བ་ག་ས་ཚོགས་འདུ་དབུ་འཛུགས་ཞུ་གི་ཡོད། དུས་ཚོད་ཞེ་དྲག་མ་འགྲོ་བ་བྱས་བྱས། ད་ལྟ་བཀའ་འདྲི་གནང་དུས་སྐབས་ལ་དོན་དག་གཉིས་ཚང་མ་ལ་ཐུགས་ལ་བཞག་རོགས་གནང་། མཚན་གཞུང་གནང་མཁན་འདི་གས་དེ་འདི་ནས་རིན་པོ་ཆེ་གིས་རེ་རེ་བྱས་བྱས་ཡར་ཕྱག་བཞེས་བྱས་དེ་དེ་གཞི་བཟུང་བྱས་བྱས་མར་ང་ཚོས་མཚན་འབོད་ཞུ་བ་ཡིན། ཨ་ནི་མཚན་འབོད་ཞུས་པ་འདི་གས་དེ་འདིར་ཆིབས་བསྒྱུར་གནང་རོགས་གནང་། དུས་ཚོད་འཕྲོ་བརླག་མ་གཏོང་བྱས་བྱས་ལམ་སང་འདི་ནས་བཀའ་འདྲི་ཞུ་ཡ་བྱས། ཨ་ནི་བཀའ་འདྲི་གནང་ཡས་འདི་དེ་རིང་ད་ལྟ་དེ་གསུང་བཤད་གནང་རྒྱུ། ས་གནས་རང་སྐྱོང་ལྗོངས་འདིའི་ཡིག་ཆ་འདི་གཅིག་པོ་སྒང་མ་གཏོགས་གཞན་པ་གནད་དོན་གཞན་པ་ཐོག་ལ་བཀའ་འདྲི་གནང་ཡས་མེད། བྱས་ཙང་ད་ད་ལྟ་དྲི་བ་གནང་མཁན་གསུམ་འདུག་འདི་གསུམ་འདི་རིན་པོ་ཆེ་གིས་འདི་ནས་ཡར་ཨང་དང་གཉིས་ཅན་ཕྱག་ཡར་བཞེས་ཚར་རེད། གཟེངས་རྟགས་བྲིས་པ་ནང་བཞིན་བྱས་བྱས་བྱས་ཙང་འདི་དྲང་པོ་དྲང་བཞག་བྱས་ཡོང་ཡ་དོན་དག་འདུག་སེ་འཐེན་པ་ཡིན། ད་ལྟ་བར་དུ་བཞི་འདུག་དེ་འདུག་དྲི་བ་དང་པོ་དེ་གནང་མཁན་དེ་མཚན་མི་འདུག་སུ་ཡིན་ན་དེ་ཆིབས་བསྒྱུར་གནང་རོགས་གནང་། དྲི་བ་དེ་རིན་པོ་ཆེ་མཆོག་ནས་བོད་རྒྱ་འབྲེལ་མོལ་དེ་བཞིན་དོན་འབྲས་སོན་པའི་ཐུགས་རེ་ཇི་ཙམ་ཡོད་དམ་གསུང་མཁན་དྲི་བ་ཞིག་འདུག་དེ་དྲི་བ་གནང་མཁན་མཚན་མི་འདུག་སུ་ཡིན་ན་དེ་ཆིབས་བསྒྱུར་གནང་རོགས་གནང་། དེ་ནས་གཉིས་པ་དེ་བློ་བཟང་དགེ་འདུན་ལགས་རེད་ཤག་བློ་བཟང་དགེ་འདུན་ལགས་ཡར་ཆིབས་བསྒྱུར་གནང་རོགས་གནང་། གསུམ་པ་དེ་མགོན་པོ་རྣམ་རྒྱལ་ལགས། བཞི་པ་དེ་ཚ་བ་བསྟན་འཛིན། དེ་ཆིབས་བསྒྱུར་གནང་རོགས་གནང་། བཀའ་འདྲི་གནང་མཁན་དེ་གས། བཀའ་འདྲི་གནང་རོགས་གནང་། དྲི་བ་དང་། དྲི་བ་ད་ག་རང་རེད། དྲི་བ་འདི་མ་གཏོགས་དམིགས་བསལ་དྲི་བ་ཞིག་མེད། རྒྱལ་པོ་ལགས་ཀྱིས་བཀའ་འདྲི་གནང་ཡ་དེ་རིན་པོ་ཆེ་མཆོག་ནས་བོད་རྒྱ་འབྲེལ་མོལ་དེ་བཞིན་དོན་འབྲས་སོན་པའི་ཐུགས་རེ་ཇི་ཙམ་ཡོད་དམ། དེ་དྲི་བ་དང་པོ་དེ། སྤྱིར་བཏང་གནའ་སྔ་མོའི་བོད་པའི་གཏམ་དཔེ་ལ་ཡ། བོད་རེ་བས་ཕོངས། རྒྱ་དོགས་པས་ཕོངས་ཟེར་ཡ་ཅིག་ཡོད་རེད། གནའ་སྔ་མོ་བོད་པའི་གཏམ་དཔེ་དེ་ཚོ་མཚམས་རེ་བདེན་པ་ཡོད་རེད། བོད་རྒྱ་འབྲེལ་མོལ་ལ་ཡ། རེ་བ་ག་རེ་ཡོད་ཟེར་ཡ་གི་དྲི་བ་དེ། རེ་བ་ཡོད། རེ་བ་མེད་ཟེར་ནས་ལན་རྒྱབ་བདེ་པོ་ཟེར་ཡོད་མ་རེད། བོད་མི་རིགས་ཀྱི་གནས་བབ་དེ་ད་ལྟའི་གནས་སྐབས་ལ་ཧ་ཅང་གི་ཛ་དྲག་ཆེན་པོ་དང་གཉན་འཕྲང་ཅན་གྱི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། འདས་པའི་ལོ་50འི་རིང་ལ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་ལ་ཡ། བོད་མི་ས་ཡ་དྲུག་གི་མ་འོངས་པའི་གནས་བབ་ཀྱི་ཆེད་དུ། རྒྱལ་སྤྱི་དང་རྒྱལ་ནང་གཉིས་ཆ་ལ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ དེ་ཡི་ཕྱག་ལས་ཀྱི་རྣམ་གྲངས་ལྟ་བུ་ལ་ཆ་མཚོན་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་འཛིན་སྐྱོང་བྱེད་ཡག་གི་ཕྱག་ལས་གནང་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་ཕྱག་ལས་གནང་ཡོད་རེད། བོད་ཀྱི་ཆབ་སྲིད་ཀྱི་མ་འོངས་པའི་མདུན་ལམ་གྱི་ཆེད་དུ་ཕྱག་ལས་གནང་ཡོད་རེད། བོད་རྒྱ་ཞི་མོལ་གྱི་ལམ་ནས་བོད་དོན་འགྲེལ་བཤད་ཡོང་ཡག་གི་ཆེད་དུ་ཕྱག་ལས་གནང་ཡོད་རེད། རྒྱལ་སྤྱིའི་ནང་ལ་བོད་ཀྱི་གནས་ཚུལ་གོ་རྟོགས་གོང་འཕེལ་ཡོང་ཡག་གི་ཆེད་དུ་ཕྱག་ལས་གནང་ཡོད་རེད། ད་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ནའི། བོད་མི་རིགས་ཀྱི་རྩ་དོན་དང་འབྲེལ་བའི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ནའི། ད་ལྟ་ཁྱེད་རང་གིས་གསུངས་པའི་དྲི་བ་དེ་གང་ག་ལོག་ལ་གཅིག་གྱུར་ཅན་འགྲོ་གི་རེད། ཕྱག་ལས་དེའི་དབང་གིས་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཐུབ་ཡག་གི་རེ་བ་ཅིག་ཡོད་རེད་པས། ཡང་མིན་ན་རེ་བ་ཅིག་མེད་པ་རེད་པས། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་འདུ་ཚོགས་དུས་སྐབས་ལ་ཡ། ཚོགས་འདུ་དེ་ལ་བརྟེན་ནས་ལམ་སང་བོད་ཀྱི་རྩ་དོན་འགྲེལ་བཤད་ཡོང་ཡག་གི་རེ་བ་ཅིག་ཡོད་རེད་པས། དྲིས་པ་ཡིན་དེ་ལན་ག་རེ་རྒྱག་དགོས་རེད། ལྷག་པར་དུ་ཁྱེད་རང་ཚོ་གསུམ་བཅུ་དུས་ཆེན་དང་། རྒྱ་མིའི་འགོ་ཁྲིད་རབས་དེ་འདྲ་ཡོང་པའི་སྐབས་ལ། དཀའ་ལས་བརྒྱབ་ནས་སྐད་འབོད་བྱེད་ག་འགྲོ་གི་ཡོད་རེད། ངོ་རྒོལ་བྱེད་ག་འགྲོ་གི་ཡོད་རེད། དུས་ཚོད་བཏང་གི་ཡོད་རེད། འགྲོ་སོང་བཏང་གི་ཡོད་རེད། དེ་ལས་ད་ག་དྲིས་པ་ཡིན་ན། ད་རིང་ཁྱེད་རང་མ་གིར་ངོ་རྒོལ་བྱེད་ག་ཕྱིན་ནས་ཨ་ནི་དེ་ཡིས་བོད་ཀྱི་རྩ་དོན་འགྲུབ་ཡག་གི་རེ་བ་ཅིག་ཡོད་པས་དྲིས་པ་ཡིན་ན། དེའི་ལན་དེ་ལ་ཡ་རེ་བ་ཡོད་ཟེར་ནས་གསུང་གི་རེད། མེད་ཟེར་ནས་གསུང་གི་རེད། རེ་བ་ཡོད་ཟེར་ནས་གསུངས་པ་ཡིན་ན། ཞོགས་ཀས་མར་ཕྱིན། སྐད་གང་ག་སྐད་རྒྱབ་དགོང་དག་ཡར་ལོག་ཡོང་དུས་སྐབས་ལ། བསྟན་ཡག་ཅིག་དགོས་རེད་པ། གྲུབ་འབྲས་ཅིག་ད་དེ་ལ་བརྟེན་ནས་འདི་བྱུང་བ་རེད་ཟེར་རེད། དེ་འདྲས་སོང་བ་ཡིན་ཙང་། མི་རིགས་གཅིག་གི་གནས་བབ་ཀྱི་ལས་དོན་དེ་ཚོ་མི་སྒེར་གཅིག་གི་མི་ཚེ་མདུན་ལམ་གྱི་ལས་དོན་དང་ཏོག་ཙམ་མི་འདྲ་བ་ཡོད་རེད་གསུངས་འདུག་ང་ཚོས་མི་སྒེར་གཅིག་གི་མི་ཚེ་ལ་བསམ་བཏང་བ་ཡིན་ན། ལོ་50་ཟེར་དུས་སྐབས་ལ་མི་ཚེ་གི་དུས་ཚོད་རིང་ཤོས་འགྲོ་ཚར་བ་རེད། ཧ་ལས་ན་ལོ་80་90་བསྡད་གྲབས་ཡོད་འགྲོ། དེ་ནང་ལ་50་འགྲོ་ཚར་དུས་སྐབས་ལ། ད་ཕལ་ཆེར་མི་ཚེ་རྫོགས་པའི་བཟོ་འདྲ་རེད། ད་ལྷག་མ་དེ་རྒན་འཁོགས་བྱས་ནས་མིག་གིས་མ་མཐོང་ཨམ་ཅོག་གིས་མ་གོ་འཁར་རྒྱུག་འཁྱེར་ནས་འགྲོ་ཡ་ཅིག་ཆགས་བསྡད་ཡོད་འགྲོ། ཡིན་ནའི། མི་རིགས་གཅིག་གི་རྒྱལ་ཁབ་གཅིག་གི་གནད་དོན་ལ་ལོ་50་60་ཟེར་ཡ་དེ་ཡང་དུས་ཚོད་རིང་པོ་ཞིག་གང་ཡང་མ་རེད་པ། དུས་ཚོད་ཐུང་ཐུང་གི་བཟོ་འདྲ་ཅིག་རེད། རྒྱ་གར་ལྟ་བུར་མཚོན་པ་ཡིན་ན། རང་དབང་གི་འཐབ་རྩོད་བྱས་ནས་ལོ་400་ལྷག་ཙམ་འགོར་བ་རེད། ཨ་ནི་གཞི་ནས་ད་ལྟའི་རྒྱ་གར་རང་བཙན་ཐོབ་པ་རེད། དེ་འདྲ་ཡིན་ཙང་ང་ཚོས་ལོ་བཅུ་ཕྲག་ཁ་ཤས་དང་། འབྲེལ་མོལ་ཐེངས་ཁ་ཤས་ཀྱི་ཐོག་ནས་རེ་བ་ཡོད་པ་དང་མེད་པ་དེ་ཐག་གཅོད་བྱེད་ཐུབ་ཡ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ང་ཚོས་ད་ལྟ་2002་ནས་ད་ལྟ་བར་དུ་གནང་ཡག་གི་འབྲེལ་མོལ་དེ་ཐེངས་བརྒྱད་གནང་ཡོད་རེད། རྒྱ་དཀར་ནག་གི་ས་མཚམས་ཀྱི་འབྲེལ་མོལ་ལྟ་བུར་མཚོན་པ་ཡིན་ན་ད་16་པ་ཡིན་ན་17་པ་ཡིན་ན་ཅིག་གི་ཆགས་བསྡད་ཡོད་རེད། ང་ཚོ་མཉམ་དུ་ལ་ཡོད་པའི་དཀའ་རྙོག་ལྟ་བུར་མཚོན་པ་ཡིན་ན་དཔེར་ན། ཨི་ཟི་རལ་ཕི་ལི་སི་ཐན་གྱི་དཀའ་རྙོག་དེ་བོད་དཀའ་རྙོག་མ་ཡོང་གི་སྔོན་ནས་47་48་ནས་ཡོང་བསྡད་པའི་དཀའ་རྙོག་ཅིག་རེད། ད་ག་ནང་བཞིན་ཤྲི་ལང་ཀ་གི་དཀའ་རྙོག་རེད། རྒྱ་གར་ཀ་ཤི་མིར་གྱི་རྩོད་རྙོག་རེད། རྒྱ་དཀར་ནག་གི་ས་མཚམས་ཀྱི་རྩོད་རྙོག་རེད། མེན་མར་གྱི་མང་གཙོའི་འཐབ་རྩོད་རེད། ག་པར་བལྟས་པ་ཡིན་ནའི་དུས་ཚོད་དེ་ཞེ་དྲག་འགོར་པོ་ཅིག་རེད་པ། ད་དེ་ལ་ང་ཚོ་རེ་བ་ཡོད་མེད་ཟེར་ནས་ཐག་བཅད་ཡ་དེ་ཁག་པོ་ཞེ་དྲག་རེད་བསམ་འདུག་རེ་བ་མེད་པ་ཡིན་ནའི་རེ་བ་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་འབྲེལ་མོལ་ལ་ཆ་བཞག་པ་ཡིན་ན། ཁ་སང་རྒྱ་མིའི་ཚོགས་འདུ་ནང་ལ་ད་སྐད་ཆ་དྲིས་སོང་། འདུག་སེ་བལྟས་པ་ཡིན་ན། དྲི་བ་འདི་འདུག་སེ་དྲིས་པ་ཡིན་ན་2002་ནས་ད་ལྟ་བར་དུ་འབྲེལ་མོལ་ཐེངས་བརྒྱད་གནང་བ་རེད། ཨ་ནི་དེ་གི་གྲུབ་འབྲས་ག་རེ་ཐོན་པ་རེད། དྲིས་པ་ཡིན་ན་གྲུབ་འབྲས་འདི་ཐོན་པ་རེད་ཟེར་ནས་བསྟན་ཡ་གང་ཡང་ཡོད་མ་རེད། དོན་དམ་གྱི་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། འཕྲལ་སེལ་འཕྲལ་སེལ་གྱི་གྲུབ་འབྲས་ཅིག་ཕྱོགས་གཉིས་ཆ་ལོག་ལ་ཐོན་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ལ་ཡང་གྲུབ་འབྲས་འདི་ཐོན་སོང་ཟེར་ནས་ལན་རྒྱག་ཡོད་མ་རེད། ད་དྲི་བ་དེ་ཕྱི་ནང་ལོགས་ནས་དྲིས་པ་ཡིན་ན། 2002་ནས་ད་ལྟ་བར་དུ་འབྲེལ་མོལ་ཅི་ཡང་མ་གནང་བ་བྱས་ནས་བཞག་ཡོད་པ་ཡིན་ན། གྲུབ་འབྲས་ག་རེ་ཐོན་ཡོད་རེད། དྲིས་ཡོད་ན། ད་དེ་འབྲེལ་མོལ་གནང་བ་ལས་ལྷག་པ་ཅིག་གི་གྲུབ་འབྲས་ཐོན་ཡག་ཅིག་ཡོད་པ་ཡིན་ན་ནི། ཨ་ནི་ང་ཚོས་རེ་བ་བརྒྱབ་པ་ནོར་བ་རེད་བ། ད་མ་གནང་བ་བྱས་ནས་འབྲེལ་མོལ་མ་གནང་བ་བྱས་ནས་བཞག་བཞག་པ་དང་། འབྲེལ་མོལ་གནང་བ་གཉིས་པོ་དེ་ལ་ཡ། ཁྱད་པར་གང་ཡང་མེད་པ་ཡིན་ནའི། འབྲེལ་མོལ་གནང་བ་དེ་མ་ལན་མ་འཇུས་ཟེར་ཡ་དེ་རེད་བ། མ་གནང་བ་ཡིན་ན་ཅི་བྱེད་ཡ་མེད་འགྲོ་བསམ་པའི་དོགས་པ་ཅིག་བསམ་ན་ལྷག་བསྡད་ཀྱི་རེད་བ། ང་ཚོས་ཕྱོགས་གང་ནས་བལྟས་པ་ཡིན་ནའི། 2002་ནས་2008་ཀྱི་བར་དུ་འབྲེལ་མོལ་བྱས་ཏེ་ཁྱོན་ནས་མ་གནང་བ་བྱས་ནས་བཞག་བཞག་ཡོད་པ་ཡིན་ན། ད་ལྟའི་བོད་ཀྱི་གནས་བབ་དེ། རྒྱལ་སྤྱི་རྒྱལ་ནང་གཉིས་ཆ་ལོག་ལ་ཡ་ད་ལྟའི་བོད་ཀྱི་གནས་བབ་དེ་ད་ལྟ་ལས་དྲག་ག་ཅིག་གི་ཆགས་ཡོད་རེད་ཟེར་བྱས་ནས་གསུང་ཐུབ་ཀྱི་རེད་པས། ཚོད་དཔག་བྱེད་ཐུབ་ཀྱི་རེད་པས། དེ་ཚོད་དཔག་བྱེད་ཐུབ་པ་ཡིན་ན་ཡང་ཁོ་ལྟ་སྟངས་རབ་ཅིག་ཡོད་རེད་པ། དེ་ཚོད་དཔག་བྱེད་མ་ཐུབ་པ་ཡིན་ན་ནི་ཨ་ནི་འབྲེལ་མོལ་གནང་བ་དེ་རེ་བ་ཡོད་མིན་ལ་མ་ལྟོས་པའི། ལས་རིམ་ཅིག་ཆགས་ཡོད་རེད། པོ་རོ་སེ་སི་ཆགས་ཡོད་རེད། པོ་རོ་སེ་སི་དེ་མེད་པ་མ་ཆགས་པ་ནི་ལས་རིམ་ཅིག་འགྲོ་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལས་རིམ་དེའི་དབང་གིས་འགུལ་སྐྱོད་ཅིག་ཐེབས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། འདས་པའི་འབྲེལ་མོལ་རིམ་པ་བདུན་གནང་པའི་རྗེས་ལ་ཡ། ད་ལྟའི་རྒྱ་ནག་འགོ་ཁྲིད་ཚོ། ད་ལྟ་འགོ་ཁྲིད་ཡོད་བཞིན་པའི་རྒྱ་ནག་འགོ་ཁྲིད་ཚོའི་ཐོག་ལ་ཡ་ཐུགས་རེ་བ་དང་ཡིད་ཆེས་དེ་ཞེ་དྲག་ཟབ་རུ་ཕྱིན་སོང་། ཡིན་ནའི་རྒྱ་ནག་མང་ཚོགས་ཀྱི་ཐོག་ལ་རེ་བ་དང་ཡིད་ཆེས་བརླག་མེད་ཟེར་བྱས་ནས་བཀའ་གནང་གི་ཡོད་རེད། ད་ལྟའི་རྒྱ་ནག་འགོ་ཁྲིད་ཚོའི་ཐོག་ལ་ཡ་ཐུགས་རེ་མེད་པའི་དབང་གིས། ད་ལྟ་འགྲོ་བཞིན་པའི་འབྲེལ་མོལ་གྱི་ལས་རིམ་དེ་གཡུག་བཞག་ན་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། ལས་རིམ་དེ་འགྲོ་དགོས་རེད། འབྱུང་འགྱུར་གྱི་གོ་སྐབས་བཟུང་ཡག་གི་ཆེད་དུ་འགྲོ་དགོས་རེད། བྱུང་རབས་ཀྱི་གནས་བབ་ཀྱི་ཆ་ནས་འགྲོ་དགོས་རེད། རྒྱལ་སྤྱིའི་གནས་སྟངས་ཀྱི་ཆ་ནས་འགྲོ་དགོས་རེད། བྱས་ཙང་ད་ལྟའི་ང་ཚོའི་གནས་སྟངས་དེ་གསལ་པོ་རེད་བསམ་གྱི་འདུག་ད་ལྟའི་འགོ་ཁྲིད་ཚོས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་བྱེད་བཞིན་པའི་རིང་ལ་ཡ། ང་ཚོས་འབྲེལ་མོལ་ཞུས་པ་ཡིན་ནའི་རེད། མ་ཞུས་པ་ཡིན་ནའི་རེད། བོད་ཀྱི་གནད་དོན་གྱི་ཐོག་ཐག་གཅོད་ཡོང་ཡག་གི་རེ་བ་དེ་ཞེ་དྲག་ཆུང་ཆུང་རེད། བརྒྱ་ཆ་100་ཐམ་པའི་ནང་ནས་བརྒྱ་ཆ་4་ཙམ་5་ཙམ་རབ་ཅིག་ཡོད་འགྲོ། དེ་ལས་ལྷག་པ་ཅིག་གི་རེ་བ་ཡོད་མ་རེད། ཡིན་ནའི་རེ་བ་མི་འདུག་ཟེར་ནས་བསྡད་བསྡད་ཡ་ཡོད་མ་རེད། རེ་བ་མེད་པའི་སྐབས་ལ་ཡ་ང་ཚོ་ག་རེ་བྱེད་དགོས་ཟེར་ན། རེ་བ་ཡོང་ཡག་གི་ཐབས་ཤེས་དེ་མུ་མཐུད་ནས་བྱེད་དགོས་རེད་མ་གཏོགས། རེ་བ་ཡོང་ཡག་གི་ཐབས་ཤེས་དེ་མུ་མཐུད་ནས་མ་བྱས་པ་ཡིན་ན། རེ་བ་མེད་ས་དེ་ལ་ཡ་རེ་བ་ཆད་ནས་བསྡད་བསྡད་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད། དེ་རྦད་ཁ་ལ། མི་ཆོས་ཀྱི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་མ་རེད་པ། བྱས་ཙང་དེ་རྗེས་དེ་རྒྱབ་ལྗོངས་གང་ག་ཞུས་ཚར་རྗེས་ལ་ཡ། ཁྱེད་རང་གི་དྲི་བ་དེ་རྡོག་རྡོག་བྱས་ནས་ལན་ཞུས་པ་ཡིན་ན། བོད་རྒྱ་འབྲེལ་མོལ་བྱས་པའི་རྒྱུ་མཚན་གྱིས་མགྱོགས་པོ་ཞེ་པོ་ཅིག་ལ་ཡ་སང་ཉིན་གནངས་ཉིན་ཡང་མིན་ན་འབྲེལ་མོལ་ཐེངས་དགུ་པ་དེ་བྱུང་བའི་རྗེས་ལ་གྲུབ་འབྲས་ཐོན་པའི་རེ་བ་མེད། དེ་གསལ་པོ་ཞེ་དྲག་ཡིན། ཡིན་ནའི་འབྲེལ་མོལ་དེ་མུ་མཐུད་ནས་བྱས་པའི་བརྒྱུད་རིམ་གྱི་མཐའ་མ་དེ་ལ་ཡ། ལོ་40་འགོར་གྱི་ཡོད་ནའི་རེད། 50་འགོར་གྱི་ཡོད་ནའི་རེད། 100་འགོར་གྱི་ཡོད་ནའི་རེད། དོན་དག་མཐའ་མའི་མཇུག་ལ་ཡ་བོད་ཀྱི་གནད་དོན་འགྲིག་ཆགས་ཡོང་ཡ་དང་། བོད་མི་ས་ཡ་དྲུག་གི་མ་འོངས་པའི་མདུན་ལམ་